དེ་རིང་བོད་ཀྱི་ལོ་ཙཱ་བ་དང་ཨ་ནི་རྩོམ་པ་པོ་ཆུང་ཚེ་རིང་ལགས་དང་ལྷན་དུ་རྒྱལ་དབང་སྐུ་ཕྲེང་13་མཆོག་གི་སྐུ་ཚེའི་མཛད་རྣམ་དང་ཉེ་བའི་བོད་ཀྱི་སྲིད་དོན་གྱི་ལོ་རྒྱུས་ནང་གི་ཨ་ནི་གནད་འགག་ཁ་ཤས་ཀྱི་ཐོག་ལ་ཨ་ནི་བཅར་འདྲི་དང་གླེང་མོལ་ཞུ་གི་ཡིན། རྒན་ལགས། དེ་རིང་བོད་དོན་དཔྱད་གླེང་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རྒན་ལགས། ལགས་ལགས་སོ། ང་ལ་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཨ་ནི་དང་པོ་དེ་ལ་རྒན་ཆུང་ཚེ་རིང་གི་ལོ་རྒྱུས་མདོར་བསྡུས་ཞུ་བ་ཡིན་ན། རྒན་ཆུང་ཚེ་རིང་ལ་མཚོན་པ་ཡིན་ན་བོད་ལ་སྐྱེ་བ་དང་དེ་ནས་རིམ་བཞིན་ཨ་ནི་ཕྱི་ལོ་1991་ལོ་རྒྱ་གར་ལ་ཕེབས། ཨ་ནི་བོད་ཁྱིམ་དང་ཨ་ནི་རིགས་ལམ་སློབ་གཉེར་ཁང་ཨ་ནི་ཁེ་ན་ཌ་སོགས་ནས་སློབ་སྦྱོང་གནང་། ཕྱི་ལོ་1995་ལོ་ལ་ཨ་ནི་ཚུར་དེ་ལ་ཕེབས་བྱས་རྒྱ་གར་ལ་ཕེབས་བྱས་ཨ་ནི་བོད་གཞུང་ནང་ལོགས་ལ་ལོ་17་ཙམ་ཅིག་ཕྱག་ལས་གནང་འདུག་ཨ་ནི་འདི་གི་དུས་སྐབས་དེ་ལ་ཨ་ནི་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཨ་ནི་རྩོམ་སྒྲིག་གི་ཕྱག་ལས་གནང་ཡ་དང་ཉམས་ཞིབ་པ་དང་ཨ་ནི་མགྲིན་ཚབ་པ་ལོ་ཙཱ་བ་དེ་འདྲས་ཀྱི་ཕྱག་ལས་མང་པོ་ཞིག་གནང་བའི་ནང་ལོགས་ནས་ཨ་ནི་རྒན་ལགས་ཀྱིས་ཅིག་ཕྱག་རྩོམ་དང་ཨ་ནི་རྩོམ་སྒྲིག་གནང་ཡ་དང་དེ་འདྲས་ཀྱི་དེབ་ཁྱོན་བསྡོམས་30་ལྷག་ཙམ་བྱུང་འདུག་ཨ་ནི་ང་ཚོ་མང་པོ་ཅིག་གིས་ལྟ་མྱོང་བ་དང་མཁྱེན་རྒྱ་ཆེ་ཤོས་དེ་ཨ་ནི་བོད་མི་གསར་སྐྱེས་པ་དང་ཕ་ཡུལ་གྱི་ཕན་བདེའི་ཆེད་དུ་ལབ་ཡ་གི་དེབ་དེ་གཉིས་དེ་ཨ་ནི་རྒན་ལགས་ཀྱིས་ཕབ་བསྒྱུར་གནང་བྱས། ད་གང་ལྟར་ཕལ་ཆེར་བོད་ཡིག་མཁྱེན་མཁན་ཅིག་ན་ཕལ་ཆེར་མ་ཀློག་མཁན་ཉུང་ཉུང་ཡིན་གྱི་རེད་བསམ་གྱི་འདུག་འདི་གཅིག་ཆགས་ཡོད་འདུག་འདི་མ་ཚད་ནི་ད་ལྟ་ཆིངས་ཡིག་དོན་ཚན་17་སྐོར་ལ་ཡང་རྒན་ལགས་ཀྱིས་དེབ་ཅིག་བྲིས་བྱས་ང་དེ་ཉེ་ཆར་ཀློག་ག་བྱུང་སོང་། ཨ་ནི་རྒན་ལགས་ཀྱིས་ད་གང་ལྟར་ཤེས་རིག་གི་ཕྱག་ལས་གནང་བའི་རྗེས་ལ་ནི་ཧྥ་རན་སི་ལ་ཕེབས་བྱས་བོད་ཀྱི་སྐད་ཡིག་གི་སློབ་ཆེན་ཅིག་ནང་ལ་ནི་ལོ་3་ཕྱག་ལས་གནང་། ཨ་ནི་2014་ནས་ཨ་ནི་ཨོ་གླིང་རྒྱལ་ཡོངས་ཀྱི་གཙུག་ལག་སློབ་ཆེན་གྱི་ནང་ལ་བོད་ཡིག་གི་སློབ་དཔོན་ཆེན་མོ་གནང་བཞིན་པ་རེད་ཤག་ཨ་ནི་རྒན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། རྒན་ལགས་ང་གཉིས་ཀྱིས་ད་དེ་རིང་བཀའ་མོལ་ཞུ་ཡ་དེ་སྐྱབས་མགོན་སྐུ་ཕྲེང་13་པ་དང་ཁོང་གི་སྐུ་ཚེ་གི་མཛད་རིམ། ཁོང་གི་སྐུ་ཚེ་དང་ནི་བོད་ཀྱི་ཉེ་བའི་སྲིད་དོན་གྱི་ད་ལོ་རྒྱུས་ཀྱི་གནད་འགག་ཁ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནི་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ཀྱི་ད་གང་ལྟར་ནང་ལ་མགོ་ད་ག་རང་དེ་འདྲ་ཅིག་བྲིས་གནང་འདུག་ཏཱ་ལའི་བླ་མ་སྐུ་ཕྲེང་ཐམས་ཅད་ཀྱི་ནང་ནས་ཕྱིས་ཀྱི་སྲིད་དོན་དང་དཔལ་འབྱོར་ལ་ཐུགས་སྣང་ཤིན་ཏུ་ཆེ་བའི་བོད་ཀྱི་ཆོས་སྲིད་གང་ཅིའི་ཐད་བཀའ་དྲིན་ཆེ་ཤོས་ཡིན་པར་མ་ཟད། སྐུ་ཉིད་ཧ་ཅང་གི་ཆེན་པོ་རིམ་པར་བྱུང་རུང་ནམ་ཡང་ཞུམ་པ་མེད་པའི་སྙིང་སྟོབས་དང་། ཐམས་ཅད་ཟིལ་གྱིས་གནོན་པའི་དབང་ཐང་ཅན་ཞིག་ཡིན་ལ་དེ་འདྲའི་གི་ཆེ་བསྟོད་མཛད་གནང་འདུག་དེ་ཡིན་དུས་ང་ཚོ་གི་ད་གང་ལྟར་སྐྱབས་མགོན་སྐུ་ཕྲེང་13་པ་དེ་བོད་ཀྱི་ལོ་རྒྱུས་དང་དཔལ་འབྱོར་ད་གང་ལྟར་བོད་ཀྱི་ཕྱི་སྲིད་ཕྱོགས་གང་ཅིའི་ཐད་བལྟས་པ་ཡིན་ན་ད་ང་ཚོ་གི་ཅིག་ལོ་རྒྱུས་ནང་གི་གནད་འགག་གི་ཅིག་མི་སྣ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་ལ་རྒན་ལགས་བཀའ་འདྲི་འདི་ཅིག་ཞུ་དགོས་བསམ་སོང་། ད་གང་ལྟར་ང་ཚོ་རྒྱལ་བ་སྐུ་ཕྲེང་རིམ་བྱོན་ཕེབས་པ་ཡིན་པ་ན་ཡང་སྲིད་རྩད་གཅོད་གནང་ཡ་དང་ཨ་ནི་ཅིག་གསན་བསམ་སློབ་གཉེར་གནང་ཡ་དང་དེ་འདྲའི་གི་མང་པོ་ཅིག་བྱུང་གི་ཡོད་རེད། ཨ་ནི་སྐྱབས་མགོན་སྐུ་ཕྲེང་13་པ་གི་ད་གང་ལྟར་ཡང་སྲིད་ངོས་འཛིན་གནང་ཡ་དང་ཨ་ནི་ཅིག་གསན་བསམ་སློབ་གཉེར་གནང་ཡ་དང་དེ་ཚོ་གི་ཐོག་ནས་རྒན་ལགས་ང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་ཞུ་ཡ་ཡིན། ལགས་ལགས་སོ། ད་དང་པོ་དེ་ངས་འདི་ཞུ་ན་བསམ་སོང་། ད་ལྟ་རྒྱལ་བ་སྐུ་ཕྲེང་13་པའི་སྐོར་ལ་ཡ། ད་བོད་ཡིག་རེད། དབྱིན་ཇི་རེད། རྒྱ་ཡིག་རེད། ཡིག་རིགས་མང་པོའི་ཐོག་ལ་ཡ་རྩ་བའི་གི་དེབ་དང་རྩོམ་ཡིག་མང་པོ་མཐོང་ཡ་ཡོད་རེད། ཡིན་ནའི་འདི་གའི་རེ་རེ་བཞིན་དུ་ཀློག་ནས་བལྟས་པ་ཡིན་ན། རྒྱལ་བ་སྐུ་ཕྲེང་13་པའི་གི་ད་མཛད་པ་ཡོངས་སུ་རྫོགས་པ་ཆ་ཚང་བ་ར་བ་མཚོན་ཐུབ་པ། དེ་འདྲ་གི་དེབ་གཅིག་ཡང་ཆ་ཚང་བའི་དེབ་གཅིག་ཡང་མེད་བསྡད་པའི་བཟོ་འདྲ་ཅིག་ད་ད་ལྟ་བར་ལ་ཐོན་པའི་དེབ་ནང་ནས་ཚད་འཛིན་ཡ་གཅིག་དེ་སྐུ་ཕྲེང་13་པ་གཤེགས་ནས་ད་གཞུང་འབྲེལ་གྱི་མཛད་རྣམ་ཟེར་བ་ཡོངས་འཛིན་ཕུར་ལྕོག་གི་མཛད་པ་དེ་རེད། བོད་ཡིག་ད་དེ་འདྲ་བོ་ཅིག་ཡིན་ན་ཕྱོགས་གཅིག་ནས་ཚིག་སྦྱོར་ཆ་ནས་ནི་ཞེ་པོ་ཅིག་ཡག་པོ་ཡོད་རེད། དཔེ་མ་སྲིད་པ་དེ་ཚིག་ལྗིད་ཁོག་ཡོད་བསྡད་པ། གནད་ལ་འཁེལ་པོ། རྒྱས་བསྡུས་འཚམ་པོ། ཚིག་སྡུད་དེ་ཚོ་དཔེ་མི་སྲིད་སྙིང་རྗེ་པོ། ཡག་པོ་ཡོད་རེད། ཡིན་ན་ཡང་དོན་དག་ཐོག་ལ་ཕྱིན་པ་ཡིན་ན། རྒྱལ་བ་སྐུ་ཕྲེང་13་པའི་གི་ཅིག་ཆོས་སྲིད་ཀྱི་མཛད་རིམ་ནང་ནས་ལྷག་པར་དུ་སྲིད་ཕྱོགས་ཀྱི་མཛད་པའི་གནད་འགག་མང་པོ་ཞེ་པོ་ཅིག་ཨ་ནི་མཛད་རྣམ་འདིའི་ནང་ལ་ཡང་འཁོད་མ་ཐུབ། ཧ་ལམ་རྩོམ་པ་པོས་ཀྱི་ད་སྐབས་དེ་དུས་སྲིད་དོན་གྱི་ཐོག་ནས་ག་རེ་གནད་འགག་ཆགས་ཀྱི་ཡོད་པ། ག་རེ་གནད་འགག་ཆགས་ཀྱི་མེད་པ། འདི་ཚོའི་དབྱེ་བ་ཕྱེ་མ་ཐུབ་པ་དང་མང་པོ་ཅིག་མ་མཁྱེན་པའི་ཐོག་ནས་མཛད་རྣམ་འདི་ནང་ལ་ཡང་གསལ་མེད་པ། ཨ་ནི་བྲིས་སྟངས་འདི་ཡང་ད་ང་རང་སྲོལ་རྒྱུན་གྱི་མཛད་རྣམ་བྲིས་སྟངས་གཞིར་བཟུང་ཅིག་བྲིས་ཡོང་དུས་སྐྱབས་མགོན་རིན་པོ་ཆེ་ཧ་ལམ་དེ་ཅིག་ཡང་མི་མ་ཡིན་པའི་བཟོ་འདྲ་ཅིག་རྣམ་པ་ཡོད་དུས་དེ་ལ་ཞན་ཆ་གཅིག་ཡོད་རེད། ད་མཛད་རྣམ་གཞན་དག་གཅིག་དེ་ག་རེ་ཟེར་ན་འདི་ཕྱི་རྒྱལ་གྱི་མི་ད་ལྟ་ཆཱལ་སི་བེལ་གྱིས་བྲིས་པའི་གི་ད་ལྟ་འདི་མཛད་རྣམ་འདི་རེད། འདི་རྩ་བའི་ཆ་ལ་ རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ཐོན་པའི་ནང་ནས་ད་དྲག་ཤོས་ཡག་ཤོས་ཅིག་རེད། ཁོ་རང་རང་གིས་ཧ་ལམ་ད་ལྟ་ད་བོད་པ་ཕར་ཕུད་པའི། བོད་པ་དང་སོག་པོ་ཕར་ཕུད་པ་ཡིན་ན་མི་རིགས་འདྲ་མི་འདྲ་ནང་ནས་ད་རྒྱལ་བ་སྐུ་ཕྲེང་13པའི་ཐོག་ལ་ཆ་རྒྱུས་ཆེ་ཤོས་གདེང་ཚོད་ཡོད་ཤོས་དེ་ཁོ་རང་ཡིན་པའི་སྐོར་བྲིས་ཡོད་རེད། དོན་དངོས་ལ་དེ་འདྲའི་འདྲ་པོ་ཆགས་ཡོད་རེད། ཡིན་ནའི་ཁོ་རང་ད་ལྟ་འདི་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཞུ་བའི་སྐབས་དུ་ལ་དབྱིན་ཇི་རང་གི་གཞུང་ཕྱོགས་ཀྱི་མི་སྣ་ཅིག་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ཁོང་ལ་བཀའ་མོལ་ག་རེ་གནང་བ་ཡིན་ན་རེད། ཁོང་དང་འབྲེལ་བའི་གི་ག་སོར་ཕྱག་ལས་ག་རེ་གནང་བ་ཡིན་ན་དབྱིན་ཇིའི་ཕྱོགས་ནས་བོད་ཕྱོགས་ལ་ཡང་ཁེ་ཕན་གང་ཆེ་ཆེ་ལོན་ཡག་གི་དགོངས་པ་བཞེས་ནས་གནང་ཡོང་དུས་ཡང་མཛད་པ་གཞན་དག་དཔེར་ན་ཨུ་རུ་སུ་དང་འབྲེལ་བ་གནང་བ་དང་སོག་པོ་དང་འབྲེལ་བ་གནང་བ། ད་ག་ནང་བཞིན་བོད་ནང་ལོགས་ལ་ཡང་ཕྱག་ལས་མང་པོ་ཡང་ཅིག་དབྱིན་ཇི་མ་དགའ་ཡག་གི་ཕྱག་ལས་མང་པོ་གནང་བ་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེས་གསང་བ་གནང་གི་ཡོད་དུས་དེ་ཚོའི་རིགས་དེ་ཚོ་ཁོ་རང་ཁྱོན་ནས་དེའི་ནང་ལ་ཡག་པོ་འཁོད་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ལས་ཆ་མ་ཚང་བ་ཆགས་ཡོད་རེད། ད་དེ་འདྲའི་གི་ཐོག་ནས་ད་ལྟ་བར་ལ་མང་པོ་བྲིས་ཡོད་དེ་ལས་ཆ་ཚང་བ་འདྲ་པོ་ཅིག་ཡོད་མ་རེད། དེ་ནི་ང་རང་འདྲ་པོ་ཅིག་ཡིན་ན་ལོ་བཅུ་གྲངས་གོང་ལ་ཡ་དེ་དེང་རབས་ལོ་རྒྱུས་དེ་ཚོར་ཉམས་ཞིབ་བྱས་ནས་ཏོག་ཙམ་དོ་སྣང་བྱས་ཡིན། ཡིན་ནའི་དེ་ནས་ཡང་ད་ལོ་བཅུ་གྲངས་རྗེས་ལ་ཧ་ལམ་ཡང་ཅིག་འབྲེལ་བ་མེད་པའི་བཟོ་འདྲ་ཞིག་དོ་སྣང་མེད་དུས་ད་ལྟ་གཤམ་དུ་ག་རེ་ཞུ་གི་ཡོད་པ་དེ་ད་སྐབས་མཚམས་སྐབས་མཚམས་ཁྱེད་རང་གིས་དྲི་བ་དྲིས་པ་ལ་བརྟེན་ནས་དྲན་ག་རེ་གསོས་པ་དེ་ཞུ་གི་ཡོད། ད་ཁྱེད་རང་དྲི་བ་འདི་སྐྱབས་མགོན་རིན་པོ་ཆེ་སྐུ་འཁྲུངས་སྟངས་དང་དེ་ནས་ཡང་སྲིད་ངོས་འཛིན་གསན་བསམ་སློབ་གཉེར་ད་དེའི་ཐོག་ལ་རེད་པ། དེ་ཡིན་དུས་རྩ་བའི་ད་འདིའི་ཐོག་ལ་ཡ་མཛད་རྣམ་རང་ནང་ཕྱིན་པའི་ལ་གྲ་རྒྱས་པོ་བཞག་རེད། སྐྱབས་མགོན་རིན་པོ་ཆེ་འཁྲུངས་ཡག་དེ་1876གི་ཟླ་བ་5པའི་ཚེས་5ལ་ཡ་ད་ལྟ་དྭགས་པོ་ད་ང་ཚོ་ཀོང་པོ་དང་ཉིང་ཁྲི་རེད་པ། དྭགས་ཀོང་ཟེར་དུས་དྭགས་པོ་དང་ཀོང་པོ་གཉིས་ཐུན་མོང་གི་སྤྱི་ཁྱབ་ཡོད་རེད་པ། དྭགས་པོའི་ནང་གི་གྲོང་ཚོ་གླང་མདུན་ཟེར་དེ་ལ་ཡ། ཨ་ནི་ཡབ་ཀྱི་མཚན་ལ་ཀུན་དགའ་རིན་ཆེན། ཡུམ་གྱི་མཚན་ལ་ཡ་བློ་བཟང་སྒྲོལ་མ། ཁོ་རང་གཉིས་ཀྱི་སྲས་ལ་སྐུ་འཁྲུངས་པ་རེད། སྐུ་འཁྲུངས། དེའི་སྐབས་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་འགན་བཞེས་མཁན་འདི་ད་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་སྐུ་གོང་མ་དེ་ཞིང་ལ་ཕེབས། ཨ་ནི་གསར་པ་དེ་ངོས་འཛིན་མ་གནང་གོང་ལ་ཡ་དེ་བར་དུ་ལ་རྒྱལ་ཚབ་ཞིག་དགོས་ཀྱི་ཡོད་དུས་རྒྱལ་ཚབ་དེ་ཀུན་བདེ་གླིང་སྟག་འཚེར་ངག་དབང་དཔལ་ལྡན་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་མཛད་སྟངས་སྐོར་ད་ལྟ་སྐུ་ཕྲེང་14པའི་ཐོག་ལ་ངོ་མཚར་ཆེ་བའི་གི་ཅིག་གསུང་ཡག་སྣ་ཚོགས་ཡོད་པ་ནང་བཞིན། ཨ་ནི་སྐུ་ཕྲེང་13པའི་ཐོག་ལ་དཔེ་ཆ་བཞག་པ་ཡིན་ན་ལྷ་མོའི་བླ་མཚོ་ད་ལྟ་ཡང་སྲིད་ངོས་འཛིན་ག་ས་ཡང་སྲིད་ད་འཚོལ་ག་ཕེབས་མཁན་གྱི་སྐུ་ཚབ་སུ་ལྷ་མོའི་བླ་མཚོ་ལ་ཕེབས་པའི་སྐབས་དུ་དགུན་ཁ་རྦད་དེ་མཚོ་རྦད་དེ་དར་གྱིས་དཀྲིགས་བསྡད་ཡོད་ནའི་ལས། ཨ་ནི་ཧོབ་དེ་ཁ་ལ་ཡ་ཅིག་དར་དེ་རྦད་དེ་མེ་ལོང་ནང་བཞིན་བཟོ་འདྲ་ཆགས་ནས་རེད་པ། འཁྱག་པ་དེ་གི་མེ་ལོང་བཟོ་འདྲ་ཆགས་ནས་ཨ་ནི་དེའི་ནང་ནས་སྐྱབས་མགོན་རིན་པོ་ཆེའི་འཁྲུངས་སའི་གི་འཁྲུངས་གཞིས་དེ་ཚོ་གསལ་པོ་བསྟན་པའི་གི་ད་དེ་ལ་སོགས་པའི་གི་ག་སོགས་ར་གནས་ཚུལ་ཡ་མཚན་ཅན་མང་པོ། ད་ག་ནང་བཞིན་གནས་ཆུང་ཆོས་སྐྱོང་གི་ལུང་། དེ་དུས་པཎ་ཆེན་རིན་པོ་ཆེ་སྐུ་ཐོག་བརྒྱད་པ་དེ་ཡིན་པ་རེད། བརྒྱད་དེ་ཚོ་ལ་ཡ་དེ་ད་ལྟ་དྭགས་པོའི་ཕྱོགས་ལ་འཁྲུངས་ཡོད་པའི་ཁ་ཕྱོགས་དེ་ཚོ་བསྟན་གནང་ནས་ཚང་མ་དེ་ཚོ་ཚང་མ་རྩེ་མཐུན་འདྲ་པོ་བྱུང་། དེ་ནས་ཁོང་འཁྲུངས་སའི་ལུང་པ་དེ་ཚོ་ལ་ཡ་རྟགས་ཁྱད་པར་ཅན་མང་པོ་བྱུང་ནས་དེ་ནས་འདི་བྱས་པ་རེད། ག་སོགས་རེད། དེ་དུས་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་སྐབས་ལ་འོས་གཞི་འདྲ་བོ་གཉིས་ཙམ་གསུམ་ཙམ་དེ་འདྲའི་ཁ་སྐབས་རེ་ལྔ་ཙམ་དེ་འདྲ་ཡོང་གི་ཡོད་རེད་པ། དེ་དུས་འདི་སྐུ་ཕྲེང་13པའི་སྐབས་ལ་ཡ་འོས་གཞི་རྩ་བའི་ཆ་ལ་ཁོང་མ་གཏོགས་ཡོད་མ་རེད། ཨ་ནི་དེ་ལས་རྦད་དེ་བོད་ཀྱི་གཞུང་འབྲེལ་བླ་མ་ཚང་མས་ཀྱི་བརྟག་ཞིབ་གནང་ནས་ད་ག་རང་ཡིན་པ་འཁྲུལ་བྲལ་ཡིན་པ་ངོས་འཛིན་བྱས་ནས་ད་སྔས་མ་ཡང་ཅིག་བརྟག་དཔྱད་བྱེད་ཡག་གི་རིམ་པ་མང་པོ་ཞིག་ཡོད་རེད་པ། སྐབས་རེ་གསེར་བུམ་དཀྲུག་ཡག་བཟོ་འདྲ་བ་དེ་འདྲའི་ཁྱོན་ནས་མ་དགོས་པའི་ཐོག་ནས་ཨ་ནི་ངོས་འཛིན་གནང་། ངོས་འཛིན་གནང་ནས་དེ་ནས་པཎ་ཆེན་རིན་པོ་ཆེ་བསྟན་པའི་དབང་ཕྱུག་རེད། ཁོང་གིས་ཨ་ནི་དབུ་སྐྲ་གཙུག་ཕུད་བཞེས་ནས་ཡ་མཚན་ལ་ཡ་ད་ལྟ་རྗེ་བཙུན་ངག་དབང་བློ་བཟང་ཐུབ་བསྟན་རྒྱ་མཚོ་འཇིགས་བྲལ་དབང་ཕྱུག་ཕྱོགས་ལས་རྣམ་རྒྱལ་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་ཟེར་གྱི་མཚན་དེ་པཎ་ཆེན་རིན་པོ་ཆེ་གིས་གནང་བ་རེད། མཚན་རྒྱས་པ་དེ་རེད། ད་མཚན་བསྡུས་པ་ལ་ང་ཚོས་ཐུབ་བསྟན་རྒྱ་མཚོ་ཟེར་གྱི་ཡོད་རེད་པ། དེ་ནས་གསན་བསམ་སློབ་གཉེར་ཐོག་ནས་ཞུས་པ་ཡིན་ན་རྩ་བའི་བླ་མ་མང་པོ་བསྟེན་ཡོད་རེད་དེ། གཙོ་བོ་དེ་སྐབས་དེ་དུས་ཀྱི་རྒྱལ་ཚབ་སྟག་འཚེར་ངག་དབང་དཔལ་ལྡན་དང་ཨ་ནི་ཕུར་ལྕོག་བློ་བཟང་ཚུལ་ཁྲིམས་རྣམ་པ་གཉིས་རེད། དེའི་ནང་ནས་ད་ལྟ་རྒྱལ་བ་རིན་པོ་ཆེའི་མཛད་རྣམ་ནང་ལ་ཡང་བྱས་པ་ཡིན་ན་ཡོངས་འཛིན་ འཕུར་ལྕོག་དེ་ཞེ་པོ་ཅིག་གི་གལ་ཆེན་པོ་ལ་ཡ་བཀའ་དྲིན་ཆེན་པོ་ལ་ཡ་བརྩིས་གནང་གི་འདུག་ཡོངས་འཛིན་ཕུར་ལྕོག་གི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ལས་ཁོང་མདོ་ཁམས་ཕྱོགས་ནས་བྱས། ཨ་ནི་སྐུ་ཡོན་ཆེན་པོ་བྱས། དཔེ་དྲང་ཚུགས་ཆེན་པོ། དེ་འདྲ་ཡིན་དུས་འདི་ཡི་རྒྱལ་བ་རིན་པོ་ཆེ་གི་ཕྱིས་སུ་མཛད་པ་བསྐྱངས་སྟངས་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། ད་དེ་ནས་དམིགས་བསལ་གྱི་དོ་སྣང་གནང་དགོས་ཡ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་ཕལ་ཆེར་20་ལ་ཕེབས་པའི་སྐབས་ལ་རེད། 1899་དེ་འདྲ་ཟེར་ལ་ཡ། ཨ་ནི་ད་གསན་བསམ་སློབ་གཉེར། མདོ་ཕྱོགས་ཀྱི་གསན་བསམ་སློབ་གཉེར་དེ་ཚོ་མཐར་ཕྱིན་ནས་དགེ་བཤེས་ལྷ་རམས་པའི་དམ་བཅའ་བཞེས་པ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་རིམ་བྱོན་ནང་ལ་ཡ། ཨ་ནི་དགེ་བཤེས་ལྷ་རམས་པའི་གི་མཚན་རྟགས་བཞེས་ནས་དམ་བཅའ་བཞེས་མཁན་ད་དང་པོ་དེ་རྒྱལ་བ་སྐུ་ཕྲེང་13་པ་ཆགས་ཀྱི་ཡོད་རེད། དེའི་གོང་རྩ་བའི་མི་སྐུ་ཐོག་ཚང་མ་ལྷག་པར་དུ་དཔེར་ན་སྐུ་ཕྲེང་ལྔ་པ་ཞིག་དང་། ལྔ་པ་བདུན་པ་འདི་ཚོ་སྐུ་ཡོན་ཞེ་པོ་ཆེན་པོ་རེད། དེ་ལས་ད་ལྟ་ལྷ་རམས་པའི་གི་འདི་ད་ལྟ་ཅི་བཤད་ཡོད་མ་རེད། འོ་དེ་ཡིན་དུས་ད་འདི་སྐུ་འཁྲུངས་སྟངས། ཨ་ནི་ཡང་སྲིད་ངོས་འཛིན་གནང་སྟངས། གསན་བསམ་སློབ་གཉེར་གནང་སྟངས་མདོར་བསྡུས་འདྲ་པོ་ཞུས་ན་འོ་དེ་འདྲ་ཞིག་རེད། ཨོ་ལགས་སོ། ཐུགས་རྗེ་ཆེ། ད་ལྟ་རྒན་ལགས་ཀྱིས་གང་ལ་གསུངས་སོང་། ཨ་ནི་གཅིག་དེ་འདི་ཆགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་20་ལ་ཕེབས་འདུག་ད་གང་ལྟར་ཅིག་བོད་ཀྱི་གྲོས་ཚོགས་ཡིན་ན་འགྲིག་གི་འདུག་ཨ་ནི་ཅིག་གདན་ས་གསུམ། ཨ་ནི་ཅིག་གནས་ཆུང་ཆོས་རྒྱལ་གྱི་ད་གང་ལྟར་ལུང་བསྟན་དེ་འདྲ་མང་པོ་ཞིག་ལ་བརྟེན་བྱས་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་རེད་ལབ་དེ་ཨ་ནི་ཡང་ཡང་བསྐུལ་གནང་སོང་ལབ་ཀྱི་ཁོང་གི་མཛད་རྣམ་ནང་དེ་འདྲ་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་དགུང་གྲངས་20་ལ་ཕེབས་དུས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་དུས་སྐབས་འདི་གི་ཆབ་སྲིད་ཀྱི་གནས་སྟངས་དང་དེ་ཚོ་ག་འདྲ་ག་འདྲ་ཞིག་རེད་ཀྱི་ལ་དེ་ཞིག་ང་ཚོ་ངོ་སྤྲོད་ཞིག་གནང་རོགས། རྒྱལ་བ་རིན་པོ་ཆེ་གི་ད་ཆབ་སྲིད་ཐུགས་འགན་བཞེས་ཡ་དེ་ད་ལྟ་དགེ་བཤེས་ཀྱི་དམ་བཅའ་བཞེས་ཚར་ས་ད་ག་རེད། དེའི་གོང་ལ་རྩ་བའི་བོད་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཆབ་སྲིད་ཀྱི་ཐུགས་འགན་བཞེས་རོགས་བྱེད་ཟེར་ནས་གསོལ་འདེབས་མང་པོ་ཞུས་པ་རེད། སྤྱིར་བཏང་སྲོལ་རྒྱུན་བྱས་ན་དགུང་ལོ་18་ཕེབས་པའི་སྐབས་དུ་ལ་ཡ་ད་ཆབ་སྲིད་ཀྱི་འགན་བཞེས་ཡ་གི་ལུགས་སྲོལ་ཞིག་ཡོད་རེད་པ། དེ་ཡིན་དུས་དགུང་ལོ་18་ནས་ཆབ་སྲིད་མཛད་འགན་བཞེས་རོགས་བྱེད་ཞུས་ནས་སྐྱབས་མགོན་རིན་པོ་ཆེ་གིས་འདི་གསན་བསམ་སློབ་གཉེར་དེ་ཚོ་མཐར་སོན་མ་སོང་། ཨ་ནི་སུ་ད་དེ་འདྲ་ལ་སོགས་པའི་གི་ད་ལྟ་དུས་ལ་བབ་མ་སོང་གསུངས་ནས་ཞལ་བཞེས་མ་གནང་ནས་ད་དགུང་ལོ་20་ལ་ཕེབས་པའི་བར་ལ་ཡ་ད་སྒུག་པ་རེད། ད་དགུང་ལོ་20འི་སྐབས་ལ་ཡ་ད་ལྟ་ཆབ་སྲིད་མཛད་འགན་བཞེས་དུས་གནས་སྟངས་འདི་གང་ཅིའི་ཐོག་ནས་ཡང་གང་ལ་གང་འཚམ་གྱི་ཛ་དྲག་ཆགས་ཡོད་རེད། དཔེ་ཆ་བཞག་ན་དང་པོ་གཅིག་ནས་འཛམ་བུ་གླིང་ནང་ལ་ཡ་དེ་དུས་དབྱིན་ཇི་དང་ཨུ་རུ་སུའི་བར་ལ་ཡ་ད་ག་སོགས་རེད། Great Game ལབ་ནས་ད་ལྟ་ཁོང་ཚོ་རྩེད་མོ་ཆེན་པོ་ཞིག་ལ་དབང་ཆ་འགྲན་རྩོད་ཀྱི་རྩེད་མོ་ཆེན་པོ་ཞིག་རྩེ་ཡག་གི་དུས་ཚོད་དེ་ག་རེ་ཟེར་ན། ཨུ་རུ་སུ་ཡིན་ན་ཨུ་རུ་སུ་གི་དབང་ཆ་དེ་རྒྱལ་ཁབ་གཞན་པ་མང་པོ་ཅིག་ནང་ལ་རྒྱ་སྐྱེད་བཏང་། ཨ་ནི་དབྱིན་ཇིའི་གི་ཤུགས་རྐྱེན་དང་དབང་ཆ་དེ་བཀག་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད། དབྱིན་ཇི་ཡིས་ད་ག་ནང་བཞིན་ཁོ་རང་ཚོའི་དབང་ཆ་དེ་རྒྱ་སྐྱེད་བཏང་ནས་ཨ་ནི་ཨུ་རུ་སུ་གི་དབང་ཆ་མ་སླེབས་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་འདིའི་གི་འགྲན་རྩོད་འདི་ནང་ནས་བོད་ཚུད་ནས་རེད་བ། འདི་དབྱིན་ཇི་དང་ཨུ་རུ་སུ་གཉིས་ཆར་གྱི་སོ་སོའི་གི་དབང་ཤུགས་དེ་བོད་དང་ཧི་མ་ལ་ཡའི་ས་ཁུལ་དེ་ནང་སླེབས་ཡ་དང་། ཨ་ནི་དབྱིན་ཇི་ག་ས་དབྱིན་ཇི་དང་ཡང་གཞན་ཕྱོགས་གཞན་དག་གི་དབང་ཆ་འདི་དབང་ཤུགས་དེ་ནང་མ་སླེབས་ཡ་གི་ཐབས་ཤེས་བྱེད་ཡ་དེའི་ནང་ལ་བོད་པ་ཚུད་དེ་ཡ་དང་པོ་དེ། ཡིན་ནའི་བོད་པའི་གི་སྐབས་དེ་དུས་ཆབ་སྲིད་དབུ་ཁྲིད་མང་པོ་ཅིག་གིས་འཛམ་གླིང་གི་དེའི་གི་འཕོ་འགྱུར་འགྲོ་སྟངས་དེ་གནད་འགག་ག་བར་སླེབས་ཀྱི་ཡོད་མེད། ག་འདྲ་འགྱུར་བ་འགྲོ་གི་ཡོད་མེད་འདི་དོ་སྣང་བྱུང་བསྡད་པའི་མི་དཔེ་དཔེ་ཉུང་ཉུང་། དེ་དུས་འདི་གཅིག་ཛ་དྲག་ཆེ་བར། ཕྱོགས་གཞན་པ་གཅིག་ནས་འདི་བོད་དང་དེ་གི་རྒྱ་ནག་ལ་ཡོད་པའི་མན་ཇུའི་གི་རྒྱལ་ཁམས་བར་དུ་ད་ལོ་མང་པོ་ཅིག་རིང་ལ་ཡ་ག་རེ་མཆོད་ཡོན་སྦྱིན་བདག་གི་འབྲེལ་བ། མཆོད་པ་དང་ཡོན་བདག་གི་འབྲེལ་བ་ཅིག་ཡོད་པ། འདི་འབྲེལ་བ་དེ་ལ་འགྱུར་བ་འགྲོ་དགོས་རེད། ག་རེ་ཟེར་ན་དབྱིན་ཇི་དང་འདི་ཚོས་ཀྱི་ཡང་ཅིག་བོད་ཕྱོགས་ལག་པ་འཆང་ཅིག་བྱེད་པའི་སྒོ་ནས་ཁོ་ཚོ་ནི་མན་ཇུའི་སྲིད་གཞུང་གིས་ཡང་ད་ང་ཚོ་སྔོན་མ་བོད་དང་ཅིག་བྱེད་སྟངས་ནང་བཞིན་བྱས་ན་འགྲིག་གི་མི་འདུག་བོད་དེ་རྦད་དེ་ཡང་ད་ཟིན་བྱས་ཁོ་རང་ཚོའི་དབང་ཤུགས་རང་འོག་ལ་བཅུག་དགོས་ཀྱི་འདུག་བསམ་ཡ་རོ། དེ་འདྲས་ཀྱི་སྲིད་བྱུས་དེ་སླེབས་ཡོད་རེད། ད་ག་ནང་བཞིན་དེ་འདྲས་དྲན་གྱི་ཡོད་རེད། དེ་ལས་དེ་མན་ཇུའི་གི་ཁྱོན་ཡོངས་ཀྱི་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་རིམ་པས་མར་ཉམས་ཕྱིན་ནས། ཨ་ནི་རྒྱལ་ཁབ་འོག་ལ་ཡ་ཅིག་ཁོང་ཚོས་འདི་ལ་ག་རེ་དབྱིན་ཇིའི་སྐད་ལ་warlord ལབ་ནས་དམག་ཤེད་ཅན་གྱི་དཔོན་རིགས་དེ་འདྲའི་ཁྲའོ་ཕུང་ཟེར་མཁན་རོ་མང་པོ་ཡོད་རེད་པ། དེ་འདྲས་མང་པོ་ཅིག་སླེབས། ཨ་ནི་འདི་གས་སྤྱི་ཡོངས་ཆ་ནས་མན་ཇུ་གཞུང་གི་འོག་ལ་ཡིན་པའི་བཟོ་འདྲ་ཞིག་ལ། ཡང་དངོས་སུ་ས་གནས་སོ་སོ་ལ་ཁོ་རང་ཚོ་རང་སྣང་གང་དྲན་གྱི་ཨ་ནི་ཁྲིམས་འགལ་གྱི་ལས་ཀ་མང་པོ་བྱས། འདི་ལ་ཡ་མན་ཇུའི་སྲིད་གཞུང་ལ་ཡ་ཞུ་གཏུག་བརྒྱབ་པ་ཡིན་ན་ལས་མན་ཇུའི་སྲིད་གཞུང་གིས་དེ་གི་དཔོན་རིགས་དེ་ཚོའི་ཐོག་ལ་ཞུ་གཏུག་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་ཐོག་ནས་ད་ནི་བོད་ཀྱི་ས་ཁུལ་ཨ་མདོ་དང་ཁམས་ཀྱི་ཕྱོགས་ལ་ཡ་དེ་འདྲའི་གི་དཀའ་ངལ་རིམ་པས་འཕྲད་བཞིན་པ་རེད། ད་གཞན་པ་ཅིག་བོད་པ་རང་ད་དེ་རྒྱལ་སྤྱི་དང་རྒྱ་ནག་དང་དེ་འདྲའི་གི་ཐོག་དཀའ་ངལ་རེད། ད་བོད་པ་རང་ནང་ལ་དཀའ་ངལ་ག་རེ་རེད་ཟེར་ན། 1682་ལོ་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་དགོངས་པ་རྫོགས་པ་རེད་བ། དེ་ནས་ད་ལྟ་སྐུ་ཕྲེང་13་པ་ཆེན་པོས་ཀྱི་ད་ལྟ་ཆབ་སྲིད་འགན་བཞེས་ཡ་དེ་དགུང་ལོ་20་ཐོག་ལ་འགན་བཞེས་ཡ་དེ་1895་འདྲ་བོ་འཁེལ་གྱི་རེད་བ། 1682་ནས་1895་གི་ལོ་ཡུན་དེའི་ནང་ལ་ག་སོགས་རེ་ཁྱོན་བསྡོམས་ནས་ལོ་213་ཕྱིན་པ་རེད་བ། ལོ་213། དེའི་ནང་ལ་ད་སྐུ་ཕྲེང་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11་12་ཟེར་ནས་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་བྱུང་བ་རེད་བ། བདུན་བྱུང་བ་རེད། དེ་ལས་དཔེར་ན་སྐུ་ཕྲེང་དེ་གའི་ནང་ནས་སྐུ་ཕྲེང་10་པ་དང་བདུན་པའི་སོར་ཆབ་སྲིད་འགན་བཞེས་ཡོད་རེད། དེ་ལས་འགན་བཞེས་པ་མང་པོ་ཅིག་དེ་མིང་ཙམ་སོར་ཟེར་བ་མང་ཆེ་ཆོས་ཕྱོགས་རང་ལ་ཐུགས་སྣང་གནང་བ་མ་གཏོགས་ཆབ་སྲིད་དེ་ཡང་དུ་བ་ཕོ་ལྷ་ནས་སོར་དང་གཞན་དག་གིས་ཟིན་བསྡད་པའི་བྱུང་བ། ད་གང་ལྟར་ང་ཚོས་ལོ་213་འདིའི་ནང་ལ་ཡར་བ་ད་རྒྱལ་བ་རིན་པོ་ཆེའི་སྐུ་ཐོག་བདུན་གྱི་ཆབ་སྲིད་འགན་བཞེས་པའི་དུས་ཚོད་གང་ལྟར་མིང་ཙམ་ཡིན་ན་མིན་ནས་རྩིས་བརྒྱབ་པ་ཡིན་ན་ལོ་32་ཙམ་ཞིག་མ་གཏོགས་ཡོད་མ་རེད། རྒྱལ་བ་སྐུ་ཕྲེང་བདུན་གྱི་ནང་ལ་དངོས་གནས་ཆབ་སྲིད་འགན་བཞེས་མང་པོ་ཅིག་ནི་དགུང་ལོ་ཆུང་ཆུང་སྒང་ལ་གྲོངས་རེད་བ། གཤེགས་པ་རེད། དེ་ཡིན་དུས་འདི་གི་ག་རེ་འདི་ཏཱ་ལའི་བླ་མ་གསུངས་པ་རེད། ད་གོང་ས་ཏཱ་ལའི་བླ་མའི་གི་དབུ་ཁྲིད་པའི་གི་སྒྲིག་འཛུགས་ཟེར་བ་རེད། འདི་གི་འགྲོ་སྟངས་འདི་ལ་ག་སོགས་རེད། འདི་བརྟན་པོ་མེད་བསྡད་པའི་གནས་སྟངས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། བོད་པའི་གི་དབང་ཆ་འགྲོ་སྟངས་ནང་ལ་དབང་ཆ་འགྲོ་སྟངས་འདི་གཉིས་ཡོད་རེད། གཅིག་དེ་ཕ་ཤུལ་བུ་འཛིན་ཟེར་ནས། པཱ་ལགས་འདི་སྔོན་མ་སྡེ་དཔོན་མི་དྲག་ཟེར་སྐུ་དྲག་ཟེར་བཞིན་དེ་སྤུ་གུ་དེ་ཚོས་དེ་འདི་དབང་ཆ་འདི་རྒྱུན་མཐུད་ནས་ཡར་འགྲོ་བསྡད་ཀྱི་ཡོད་རེད་བ། དེ་འགྲོ་སྟངས་གཅིག་དེ་རེད། གཉིས་པ་དེ་བླ་བྲང་། བླ་བྲང་གཅིག་ནང་ལ་བླ་མ་གཅིག་ཡོད་པ་བྱས། འདི་བླ་མ་འདི་འོག་ལ་ཡ་ཅིག་ཕྱག་མཛོད་དང་སྡེ་བྱང་དང་ད་ཅིག་མང་པོ་ཅིག་འོག་ལ་ཡ་ད་བླ་མ་འདི་གི་བླ་བྲང་དང་བླ་མ་འདི་ལ་ཡ་དཔེ་དེ་ལྷག་བསམ་རྣམ་དག་ཡོད་དེ་མང་པོ་ཅིག་འདི་གའི་འོག་ན་བླ་མ་འདི་གི་དགོངས་པ་རྫོགས་པ་ཡིན་ནས། འདིའི་གི་བླ་མའི་གི་ག་སོགས་རེད། བླ་བྲང་གི་མི་སྣ་དེ་ཡི་འགན་འཁྱེར་ནས་རེད་བ། ཨ་ནི་ཡང་སྲིད་རྗེས་མ་དེ་གདན་འདྲེན་ཞུས། ཨ་ནི་དེ་ཏག་ཏག་འགྲོ་ཐུབ་ཡག་གི་མུ་མཐུད་ནས་འགྲོ་ཐུབ་ཡག་གི་ལམ་ཁ་འཚོལ་གྱི་ཡོད་རེད་བ། བོད་གཞུང་དགའ་ལྡན་ཕོ་བྲང་ཟེར་དུས་སྔོན་མ་དང་པོ་བླ་བྲང་ཞིག་ནས་འགོ་བཙུགས་པ་རེད། དེ་ལས་རྒྱལ་བ་རིན་པོ་ཆེ་སྐུ་གོང་མ་འདི་གཤེགས་སོང་ན་འདིའི་རྗེས་ལ་བོད་གཞུང་གི་འགན་འཁྱེར་མཁན་འདི་ཕྱག་མཛོད་བླ་བྲང་འདི་གི་ཕྱག་མཛོད་ཟེར་བ་དང་མི་སྣ་འདི་འདྲ་མ་རེད་པ། འགན་འཁྱེར་མཁན་འདི་ག་རེ་རེད་ཟེར་ན། བོད་ཡོངས་ལ་སྐད་གྲགས་ཆེན་པོ་ཡིན་བསྡད་པའི་གི་བླ་ཆེན་ཞིག་དཔེར་ན་བསྟན་རྒྱས་གླིང་ཟེར་རོ། དེ་མོ་ཟེར་རོ། ད་གང་ལྟར་སྟག་བྲག་ཟེར་མཁན་ཟེར་རོ། ད་པ་དེ་སྐབས་དེ་དུས་བོད་ཡོངས་ལ་ཡ་སྐད་གྲགས་ཆེ་ཤོས་ཡིན་བསྡད་རྒྱུ་མི་གི་ཅིག་གུ་ཆེན་པོ་ཡིན་དུས་ག་མདོར་ན་བླ་བྲང་གཞན་དག་དགོན་པ་ཆེན་པོ་གཞན་དག་ཅིག་གི་བླ་མ་ཅིག་རྒྱལ་བ་རིན་པོ་ཆེ་གི་རྒྱལ་ཚབ་ཆགས་ཀྱི་ཡོད་རེད་བ། ད་རྒྱལ་ཚབ་དེ་གི་ད་མི་མང་ཆེ་ལྷག་བསམ་རྣམ་དག་ཡག་པོ་རེད་དེ། འདི་མཉམ་དུ་བོད་གཞུང་སླེབས་པ་འདི་མཉམ་དུ་དེ་གི་ཕྱག་མཛོད་དང་ཞབས་ཕྱི་དེ་རིགས་མང་པོ་ཞེ་ཅིག་ལུས་དུས་འདི་གས་ཤུགས་བརྒྱབ་ནས་འདི་གས་ཀྱི་དུས་ཡུན་དེའི་རིང་ལ་རྒྱལ་བ་རིན་པོ་ཆེ་གི་སྲིད་དབང་བསྐྱངས་སའི་གི་གནས་སྟངས་དེ་ཡར་ཧྲ་ཐག་ཐག་བཟོ་ཡ་དགོངས་པ་བཞེས་ཡ་ཉུང་ཉུང་། དེའི་དུས་ཚོད་ལ་སོ་སོ་སོའི་རེད་བ། རྒྱལ་བ་རིན་པོ་ཆེ་གི་རྒྱལ་ཚབ་ཀྱི་གོ་སྐབས་དེ་བེད་སྤྱོད་བཏང་རྗེས་སོ་སོ་སོའི་བླ་བྲང་དང་སོ་སོ་སོའི་དགོན་པའི་གི་ཁེ་ཕན་ཤུགས་ཆེན་པོ་བཟོ་ཡ་གི་དུས་ཚོད་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཐོག་བདུན་གྱི་ཆབ་སྲིད་ལོ་32་ལས་བསྐྱངས་ཡོད་མ་རེད། དེ་མིན་པའི་གི་ལོ་200་མ་ཟིན་ཙམ་ཅིག་བླ་མ་གཞན་པ་གཞན་དག་གི་རྒྱལ་ཚབ་གཞན་དག་བླ་མ་གཞན་དག་གིས་བསྐྱངས་ཕྱིན་ཡོད་རེད་བ། དེ་ཡིན་དུས་འདི་བོད་ཀྱི་ས་ཁུལ་ནང་ལ་དེ་འདྲའི་གི་བླ་བྲང་སོགས་དང་དེ་འདྲའི་མང་པོ་ཞིག་སྟོབས་ཤུགས་ཆེན་པོ་ཆགས་ནས། དགའ་ལྡན་ཕོ་བྲང་གི་རྨང་གཞི་འདྲ་བོ་དེ་བརྟན་པོ་ཞེ་དྲག་མེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་འགན་བཞེས་པའི་སྐབས་ལ་ཡང་གནས་སྟངས་རྒྱལ་སྤྱིའི་རྒྱ་ནག་བོད་གང་ཅིའི་ཐོག་ལ་ཡང་གནས་སྟངས་ཡག་པོ་མེད་པ་དེ་འདྲ་ཞིག་རེད། སྤྱི་ལོ་1904་ལོ་ལ་ནི་ཡང་ཧས་བེན་གྱི་དྲག་པོའི་དོན་གཅོད་དེ་ད་གང་ལྟར་བོད་ལ་སླེབས་རྗེས། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་སོག་པོ་ལ་ཉེན་གཡོལ་ཕེབས་ཡ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཀྱི་ལ་ད་ང་གཉིས་ཀྱི་ཡང་ཧ་སི་བན་གྱི་དྲག་པོ་དོན་གཅོད་དེ་བོད་སླེབས་རྗེས་ཨ་ནི་སྐྱབས་མགོན་རིན་པོ་ཆེ་སོག་པོ་ལ་ཕེབས་རྗེས་ཨ་ནི་འདིའི་སྐབས་དུ་གི་མཛད་འཕྲིན་ཚོ་ག་འདྲ་ག་འདྲ་ཞིག་བསྐྱངས་ཡོད་ན། ད་འདི་གནས་ཚུལ་འདི་ད་གིན་གོང་དུ་ཞུས་པའི་གི་The Great Games ད་ལྟ་ཆབ་སྲིད་ཀྱི་དབང་ཆའི་འཐབ་རྩོད་དབྱིན་ཇི་དང་ཨུ་རུ་སུ་བར་ལ་འཐབ་རྩོད་ཆེན་པོ་ཞིག་རྩེད་མོ་ཆེན་པོ་ཞིག་རྩེ་གི་ཡོད་པ་དེའི་ཁོངས་གཏོགས་འདྲ་བོ་རེད། དུས་ཚོད་འདིའི་སྐབས་ལ་དབྱིན་ཇིའི་ཕྱོགས་ནས་ཕྱོགས་གཅིག་ནས་དེ་བོད་ལ་ཡ་ཐད་ཀར་གྱི་འབྲེལ་བ་བྱེད་ཡ་ཐབས་ཤེས་མང་པོ་བྱས་པ། ཁོང་ཚོ་འབྲེལ་བ་བྱེད་ཡ་གི་རྒྱུ་མཚན་གཅིག་དེ་རྒྱལ་བ་རིན་པོ་ཆེ་གི་མཚན་ཉིད་ཞབས་ཞུ་མཚན་ཞབས་ཟེར་བ། མཚན་ཞབས་ཁོངས་ལ་ཡ་མཚན་ཞབས་རྡོ་རྗེ་ཡིབ་ཟེར་སོག་པོའི་གི་མི་རྒྱུད་ཡིན་བསྡད་པ། ཨུ་རུ་སུའི་གི་རྒྱལ་ཁོངས་ཡིན་བསྡད་པ། དེ་འདྲ་ཞིག་ཡོད་བསྡད་པ་དེ་སོག་ཡུལ་ལ་ཡ་ཕེབས། ཨུ་རུ་སུ་ལ་ཕེབས། ཨ་ནི་དེ་བོད་གཞུང་དང་འབྲེལ་བ་བྱུང་། དེ་ནི་ཨུ་རུ་སུ་དང་བོད་གཞུང་རྒྱལ་བ་རིན་པོ་ཆེ་བར་ལ་ཡ་འབྲེལ་བ་མང་པོ་ཞིག་བཟོས་ནས། ཨ་ནི་འདིའི་ཚགས་པར་དེ་འདྲའི་ནང་ལ་ཕྱི་རྒྱལ་གྱི་ཚགས་པར་དེ་འདྲའི་ནང་ལ་ཐེངས་འགའ་རེ་ཐོན་ཡོད་རེད། དེ་ཚོ་ཐོན་པ་ལ་བརྟེན་ནས་དབྱིན་ཇིའི་སེམས་ནང་ལ་འདི་ཨུ་རུ་སུ་གིས་བོད་ནང་ལ་ཡ་སོག་པོའི་གི་གྲ་སྒྲིག་དེ་ཚོ་བརྒྱུད་ནས་དབང་ཆ་རྒྱ་སྐྱེད་བཏང་གི་འདུག་བསམ་སྟེ་དྲན་བསྡད་ཡོད་རེད་བ། དེ་ཡིན་དུས་དབྱིན་ཇིས་བོད་ནང་ལ་ཡ་ཁོ་རང་ཚོའི་དབང་ཆ་སླེབས་ཡག་ཆེད་དུ་ཐབས་ཤེས་མང་པོ་བྱེད་དུས་བོད་པས་ག་དུས་ཡིན་ནའི་ལས་འདི་ཁས་ལེན་གྱི་ཡོད་མ་རེད། བོད་པས་ག་རེ་ཟེར་ན། བསྟན་དགྲ་ཕི་ལིང་ཟེར་ག་ད། ཕི་ལིང་ཟེར་དེ་ད་ང་ཚོ་ཡ་བཏགས་སྒྲ་སྟོན་གྱི་ཡོད་མ་རེད། ཕྱི་གླིང་རེད། ཕ་ཡི་ད་བྱེད་དགོས་ཀྱི། བསྟན་དགྲ་ཕི་ལིང་ཟེར་ཧ་གོ་གི། བསྟན་དགྲ་ཕི་ལིང་ལ་ཡ་ད་འབྲེལ་བ་ཁྱོན་ནས་བྱེད་ཀྱི་མེད་ཟེར་ནས་བསྡད་བསྡད་ཀྱི་ཡོད་རེད་བ། ཕི་ལིང་ལ་འབྲེལ་བ་བྱེད་མཁན་བོད་པའི་ནང་ནས་ཕར་བྱུང་བའི་ནས་འདི་འདྲ་ལ་ཉེས་པ་གཏང་དགོས་རེད། དེ་དཔེ་དོགས་པ་ཆེན་པོ་གཅིག་དགོས་རེད། ག་རེ་ཟེར་ན་དབྱིན་ཇི་ཅིག་ཡིན་རྒྱ་གར་ཟིན་པ་དང་འབྲས་ལྗོངས་དང་ད་ག་ནང་བཞིན་བལ་ཡུལ་དང་དེ་ཚོའི་ནང་ལ་དབྱིན་ཇི་ཅིག་དབང་ཆ་རྒྱ་སྐྱེད་མང་པོ་བྱས་པ་ཞིག་བོད་པས་གོ་གི་ཡོད་རེད་བ། ད་ག་ནང་བཞིན་འདི་ཨ་ནི་དབྱིན་ཇི་དེ་ཚོ་ཡེ་ཤུའི་ཆོས་ཡིན་པ་དང་ཨ་ནི་ནང་པ་ལ་དགའ་གི་མེད་པའི་ཅིག་ད་མཐོང་ཚུལ་ཤུགས་ཆེན་པོ་ཡོད་རེད། ཕལ་ཆེར་འདི་ཚོ་རྒྱ་ནག་གི་ཕྱོགས་ནས་བོད་པ་ལ་ཡ་ག་སོ་རེད། ད་བོད་པའི་སྤྱི་ཚོགས་ནང་དཀྲོག་གཏམ་འདྲ་བོ་སྤེལ་ནས་བསམ་ཚུལ་དེ་སླེབས་བཅུག་ཡིན་གྱི་རེད། དེ་འདྲ་བྱས་ནས་དབྱིན་ཇི་གང་ལྟར་བོད་ལ་ཡ་འབྲེལ་བ་བྱེད་ཡ་ཐབས་ཤེས་ཞུ་དུས་བོད་པས་ཡ་རྒྱག་གི་ཡོད་མ་རེད། ཨ་ནི་ཡ་མ་རྒྱག་པ་མ་ཟད་སྐབས་རེ་དེ་མན་ཇུ་གོང་མ་ལ་དྲིས་འདྲ་བོ་ལབ་བསྡད་ཡོད་རེད། ད་ཁ་གཡར་ས་འདྲ་བོ་བྱས་ནས། མན་ཇུ་གོང་མ་ལ་སྐད་ཆ་དྲིས་དུས་མན་ཇུ་གོང་མས་ཁོང་ཚོ་དབང་ཆ་རུ་ཡོད་མདོག་མདོག་བྱས་ནས་དབྱིན་ཇི་དང་མཉམ་དུ་བོད་སྐོར་ལ་ཆིངས་ཡིག་དེ་འདྲ་བཞག་ཆིངས་ཡིག་བཞག་ནས་བོད་ལ་དབྱིན་ཇི་འགྲོ་ཆོག་པ་དེ་འདྲ་བཟོས་བྱེད་དུས་ད་དབྱིན་ཇི་འདི་ཆིངས་ཡིག་འདིའི་ནང་དོན་གཞིར་བཟུང་བོད་ལ་འགྲོ་བའི་སྐོར་དེ་བོད་པས་ཡང་བཏང་གི་ཡོད་མ་རེད་ཁྱོན་ནས། ཨ་ནི་དབྱིན་ཇི་དེ་མན་ཇུ་ལ་ཡ་འདི་གི་དངོས་གནས་ཀྱི་དབང་ཆ་དེ་མེད་པ་ཧ་གོ་ནས། དེ་ནི་ཁོང་ཚོས་ཡང་ཧ་སི་བན་གྱི་དྲག་པོའི་དོན་གཅོད་དེ་བོད་ལ་བཏང་རེད། ད་ལྟ་ང་ཚོ་མང་པོ་བཤད་ཡ་དེ་1904བཤད་ཀྱི་ཡོད་རེད། ཡང་ཧ་སི་བན་དྲག་པོའི་དོན་གཅོད་དེ་1903ནས་གཅིག་ཡོང་རེད། གཅིག་ཡོང་ནས་བོད་ལ་སླེབས། བོད་ལ་དམག་ཅིག་བརྒྱབ་1903ལ། ཨ་ནི་དེ་ནས་དགུན་ཁ་ཤར་ནས་ཁོང་ཚོ་བསྡད་མ་ཐུབ་ནས་བོད་ཀྱི་ས་ཁུལ་གཙང་ཕྱོགས་དུ་བ་སླེབས་ཚར་རེད། དེ་ནས་ཡང་ཁོང་ཚོ་ཕར་ལོག་རེད་བ། ཨ་ནི་1904ལ་སླེབས་རེད། དེ་ནས་སླེབས་ནས་ད་གཙོ་བོ་དེ་ག་རེ་ཟེར་ན་དེ་ཁོ་རང་ཚོ་རྒྱ་མི་དང་མཉམ་དུ་བོད་སྐོར་ལ་ཆིངས་ཡིག་བཞག་དབྱིན་ཇི་བོད་ལ་འགྲོ་ཆོག་པའི་ཅིག་ཆོག་མཆན་སྤྲད་པ་དེ་བོད་པས་བརྩི་གི་མེད་དུས་དེ་ལ་བརྩི་དགོས་ཀྱི་ཡོད། ཨ་ནི་བོད་པའི་ནང་ལ་ཡ་ད་ག་རེ་ཁོང་ཚོའི་དམིགས་ཡུལ་དེ་གཙོ་བོ་གཅིག་དེ་བོད་ནང་ལ་ཡ་ཁོ་རང་ཚོ་ཚོང་གི་ལམ་ཁ་བཙུགས་ཡ། ཨ་ནི་ད་ག་ནང་བཞིན་བོད་ནང་ལ་ཡ་ད་ལྟ་ཨུ་རུ་སུའི་གི་དབང་ཆ་ཞེ་པོ་ཅིག་རྒྱ་སྐྱེད་བཏང་གི་ཡོད་རེད་དྲན་གྱི་ཡོད་རེད། དེ་མ་ག་སོ་རེད་བཀག་ཡ། འོ་འདི་འདྲས་ཀྱི་བསམ་བློ་བཏང་ནས་ད་དབྱིན་ཇི་ཡོང་ནས་བོད་པ་དང་དམག་བརྒྱབ་པ་རེད། འདི་ནས་བོད་པ་དམག་ཕམ་ནས་གང་ལྟར་དབྱིན་ཇི་ལྷ་ས་བར་སླེབས་པ་རེད་བ། དེ་དུས་གནས་སྟངས་འདི་འདྲའི་འོག་ལ་ཡ། དེ་ནི་རྒྱལ་བ་རིན་པོ་ཆེ་དེ་ནི་རྭ་སྒྲེང་བྱས། ཨ་ནི་དེ་ནས་བྱང་ཐང་། ཨ་ནི་དེ་ནས་སོག་ཡུལ་ལ་ཡ་ད་ཉེན་གཡོལ་ལ་ཕེབས་པ་རེད། ད་ཉེན་གཡོལ་ལ་ཕེབས་དགོས་ཡ་གི་རྒྱུ་རྐྱེན་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་འདི་དགོངས་པ་རྫོགས་ཁ་ལ་བ་ལ་ཡ་ཆུ་སྤྲེལ་ཞལ་གདམས་ཟེར་དེ་གནང་ཡོད་རེད་བ། ཆུ་སྤྲེལ་ཞལ་གདམས་ནང་ལ་ཡ་དེ་གསལ་པོ་གསུངས་ཡོད་རེད། ག་རེ་ཟེར་ན། ག་རེ་ཟེར། དབྱིན་ཇི་ཡོང་པའི་སྒང་ན་རང་ཉིད་སྐྱིད་ཐབས་ངོ་སྲུང་མཐུན་ལམ་བྱས་པ་ཡིན་ན་ཆབ་སྲིད་ལ་ཡ་ཕུགས་སྐྱོན་རྐང་རྗེས་ལག་མཛུབ་དེ་གང་མིན་ཡོང་ཡ་རེད་ཟེར་དེ་འདྲ་གསུངས། ད་དོན་དག་སྙིང་པོ་སོ་སོ་ད་དཀའ་ངལ་མ་ཡོང་པ་སོ་སོ་སྐྱིད་པོ་ཡོང་ཡ་ སོ་སོ་རང་ཁེ་ཕན་ཙམ་ལས་ས་ལ་དེ་དབྱིན་ཇི་ལ་མཐུན་ལམ་བྱས་བསྡད་པ་ཡིན་ན་མ་འོངས་པ་ཆབ་སྲིད་ལ་ཡ་སྐྱོན་ཆེན་པོ་ཆགས་ཀྱི་རེད། དེ་ཡིན་དུས་ཨ་ནི་ཕེབས་པ་ཡིན་གསུངས་པ་རེད། ད་དེ་ལ་གནད་འགག་དེ་ག་རེ་ཡོད་རེད་ཟེར་ན། ཕེབས་ས་དེ་དང་པོ་ཕེབས་ས་དེ་སོག་ཡུལ་རེད། རྒྱ་ནག་མ་རེད། ད་ལྟ་དེ་ཆུ་སྤྲེལ་ཞལ་གདམས་ནང་ལ་ཡ་རྒྱ་སོག་ཡུལ་གྲུ་ཟེར་ནས་གསུངས་ཡོད་རེད། ད་ཕེབས་ཡིན། རྒྱ་སོག་ཟེར་ག་རེ་ཟེར་ན་འདི་རྒྱ་དེ་སྔོན་ལ་ཡོད་ཡ་རྒྱུ་མཚན་ག་རེ་ཟེར་ན་སོག་ང་ཚོ་སྐད་ཆ་བཤད་དུས་ཀྱི་ཁོ་རང་ག་སོག་རེད། ཚིག་གི་གོ་རིམ་གོ་རུ་བཤད་པའི་སྐབས་དུ་ལ་སོག་རྒྱ་ཟེར་མཁན་དེ་འདྲ་ལབ་སྲོལ་གོ་རུ་ཡོད་མ་རེད། སོག་རྒྱ་ཟེར་ལབ་ན་ཁ་ནས་བརྗོད་བདེ་པོ་ཡོད་མ་རེད། སྐད་ཆ་བཤད་སྟངས་རོགས་པ་གཅིག་གིས་རྒྱ་སོག་རྒྱ་སོག་ཟེར་ནས་ལབ་དགོས་རེད་པ། དེ་ཡིན་དུས་འདི་ཡིན་དུས་དེའི་རྒྱ་སོག་ཟེར་རྒྱ་དེ་མདུན་ལ་ཡོད་པའི་རྒྱུ་མཚན་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཏད་ས་རྒྱ་ནག་ཡིན་པའི་བཟོ་འདྲ་ཕེབས་པ་དེ་འདྲ་མ་རེད། དང་པོ་ཕེབས་ས་དེ་སོག་ཡུལ་རེད། གལ་སྲིད་བོད་ཁ་ཐུག་རྒྱ་ནག་ལ་ཕེབས་པ་ཡིན་ན་བློ་གཏད་བཅོལ་ས་རྒྱ་ནག་ཡིན་པ་འདྲ་བ་དང་ཐ་ན་ཨ་ནི་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་ཡ་ཨ་ནི་བོད་རྒྱ་ནག་ཁོངས་ཡིན་པའི་གི་ཅིག་རྒྱུ་མཚན་ཆེན་པོ་ཅིག་ལ་དྲངས་ཡ་སོགས་ཆགས་ཀྱི་ཡོད། འོ་དེ་རེད། འདི་ཡིན་དུས་སོག་ཡུལ་དུ་ཕེབས་རེད། དེ་ནས་སོག་ཡུལ་ལ་ཕེབས་ནས་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། སོག་ཡུལ་ནས་ཕེབས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་དང་པོ་སོག་ཡུལ་ལ་ཕེབས་མ་ཕེབས་ཀྱི་ཐག་གཅོད་གནང་བའི་ཁ་ཐུག་ལ་མཚན་ཞབས་རྡོ་རྗེ་དབྱིབས་ད་ལྟ་བོད་ནང་ལ་ཡོད་རེད། ཁོང་ལ་བཀའ་འདྲི་ཞུ་བའི་ཁ་ཐུག་ལ་རྩ་བའི་ཁོ་རང་གི་རང་རྣམ་ནང་ལ་ཡ་བོད་པའི་ནང་ལ་ཡ་ད་དབྱེ་བ་གསུམ་འདུག་རིགས་གཅིག་དེ་རྒྱ་ནག་མན་ཇུ་དང་ས་སྔ་མ་ནས་ང་ཚོ་འབྲེལ་བ་ཡོད་རེད། མུ་མཐུད་ནས་ད་ག་རང་འགྲོ་དགོས་རེད་ཟེར་ནས། རིགས་གཅིག་གིས་ད་མན་ཇུ་འདི་ད་བོད་ལ་ཡ་དེ་ཡག་པོ་བྱེད་ཀྱི་མི་འདུག་ཁོང་ཚོས་སྔོན་མ་ནང་བཞིན་གྱི་ད་འབྲེལ་བ་ཡག་པོ་འཛིན་ཐུབ་མི་འདུག་ད་དེ་མིན་ནས་ད་ང་ཚོ་གྲོགས་པོ་གཞན་པ་ཅིག་འཚོལ་དགོས་འདུག་ཟེར་ནས། གསུམ་པ་འདི་ད་བར་མ་དབྱེ་བ་གསུམ་འདུག་ཨ་ནི་ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན་ད་ཅིག་དབྱིན་ཇི་འདི་ཡག་པོ་ཞེ་དྲག་མི་འདུག་ཨུ་རུ་སུ་དེ་ལ་ཡ་དཔེར་ན་ཅིག་འབྲེལ་བ་བྱས་པ་ཡིན་ན་ཨུ་རུ་སུའི་ནང་སོག་པོ་དང་ད་ག་ནང་བཞིན་ཨུ་རུ་སུའི་མངའ་ཁོངས་མང་པོ་ཅིག་ལ་ཡ་ནང་པའི་ཆོས་དེ་ཚོ་དར་རྒྱས་ཡག་པོ་ཡོང་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་བསམ་ཚུལ་ནང་ལ་ད་ཨུ་རུ་སུའི་གོང་མ་དེ་ཧ་ལམ་ཅིག་ཤམ་བྷ་ལའི་གི་ཡང་ཅིག་རྒྱལ་པོ་ཅིག་གི་སྤྲུལ་པ་ཡིན་པའི་གི་སྣང་བ། ཨ་ནི་ཡང་ལུང་བསྟན་དེ་འདྲའི་ནང་སངས་རྒྱས་ཀྱི་བསྟན་པ་དེ་བྱང་ནས་བྱང་དུ་དར་བར་གྱུར་ཟེར་དུས་བོད་ནས་ད་ཨུ་རུ་སུའི་ཕྱོགས་བརྒྱུད་ལ་ཕར་བྱང་ལ་དར་ཡག་གི་དེ་འདྲའི་རྟེན་འབྲེལ་བཟོ་ཞིག་མཐོང་ནས་ཁོ་རང་འདི་ཤུགས་སྐྱོན་གྱི་རེད། ད་དོན་དག་སྙིང་པོ་ཨུ་རུ་སུ་ལ་ཁོ་རང་སྔོན་མ་ནས་འབྲེལ་བ་བཟོས་ཚར་བ་རེད། དེ་ནི་བསམ་ཚུལ་དེ་འདྲས་ཅིག་ཁོ་རང་གིས་ཞུ་གི་ཡོད་རེད། ཡིན་ནའི་སྐབས་དེ་དུས་ཕེབས་པའི་སྐབས་དུས་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྡོ་རྗེ་དབྱིབས་ལ་ཡ་ད་ག་རེ་བྱེད་ག་གསུངས་དུས་ཨ་ནི་ད་ཐག་གཅོད་ག་རེ་གནང་ན་བོད་པ་ཚོ་རང་ཚོས་ཁེ་ཉེན་གཟིགས་ནས་ཐག་གཅོད་གནང་རོགས་གནང་། ཐག་གཅོད་ག་རེ་གནང་ནས་དེ་ལ་ཡ་ཁོ་རང་གིས་ད་རོགས་རམ་ག་རེ་ཞུ་དགོས་ནས་ཞུ་ཐུབ་པ་ཞུ་གི་ཡིན་ཟེར་ནས་ཁོ་རང་གི་རང་རྣམ་ནང་ལ་ཡ་ཚིགས་བཅད་མ་དེ་ན་ཡོད་རེད། འདི་འདྲ་བྱས་ནས་ཕར་ཕེབས་ནས་སོག་ཡུལ་ལ་ཕེབས་ཚར་ནས་ཨུ་རུ་སུའི་གོང་མ་ཛར་ལ་འབྲེལ་བ་གནང་རེད། ཛར་ལ་འབྲེལ་བ་གནང་ནས་ཛར་གྱིས་ནི་འདི་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བཞག་ཡ་དཔེ་མ་སྲིད་གལ་ཆེན་པོ་མཐོང་ནས། རྒྱ་ནག་པེ་ཅིང་དུ་བཏང་པའི་གི་ཨུ་རུ་སུའི་གཞུང་ཚབ་དེ་ཆེད་དུ་མངགས་ནས་སོག་ཡུལ་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་བར་བཏང་ཡ་རེད། བཏང་བ་གཞི་བཟུང་ཁོ་རང་དངོས་སུ་རྒྱལ་བ་རིན་པོ་ཆེ་རྩར་བཅར་ནས་མཇལ་ཁ་ཞུས་ཡོད་རེད། འབྲེལ་བ་ཞུས་ཡོད་རེད། གོང་མ་ཛར་ལ་ཕར་སྙན་ཐོ་ཕུལ་ཡོད་རེད། དེ་ཚོའི་ཡིག་ཆ་ད་ལྟ་མཐོང་ཡ་ཡོད་རེད། ད་ཡིན་ན་ཨུ་རུ་སུ་འདིའི་སྐབས་ལ་ཡ་མངོན་གསལ་དོད་པོའི་འབྲེལ་བ་ཞེ་དྲག་ཞེ་དྲག་བྱེད་ཐུབ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་བོད་པ་སྐབས་ཐོག་ཅིག་ལ་ཆབ་སྲིད་ཀྱི་ལམ་ཁ་ལམ་ག་པར་ཕྱིན་ནའི་ལས་ལམ་འགྲོ་མེད་པ་ཞིག་མཐོང་། སྐབས་དེ་དུས་ཡང་དེའི་གོང་དུ་ཡིན་ན་ཨུ་རུ་སུས་ང་ཚོ་ལ་འབྲེལ་བ་ག་ཟེར་བ་རོགས་པ་ཤུགས་ཆེན་པོ་བྱེད་ཐུབ་ཡ་ཡོད་བསྡད་པ་སོང་། སྐབས་དེ་དུས་ཨུ་རུ་སུ་ཁོ་རང་ཚོ་ཡང་རྙོག་དྲ་མང་པོ་ཅིག་ནང་ཚུད། དེ་ནང་བཞིན་ད་ལྟ་ཉི་ཧོང་ཇ་པན་དང་དམག་ཚུགས། ཨ་ནི་དེའི་དམག་དེ་ཤོར་ཡ་ཤོར་འགྲོ་ཡ་གི་གནས་སྟངས་འདྲ་ཅིག་ཨ་ནི་བོད་པའི་ཐོག་ལ་ཞེ་དྲག་གི་ག་ཟེར་རེད། འབྲེལ་བ་བྱེད་ཐུབ་ཡ་དེ་འདྲ་བྱུང་ཡོད་མ་རེད། དེ་ཡིན་དུས་སོག་ཡུལ་ལ་ཕེབས་ནས་རྩ་བའི་ཨུ་རུ་སུ་དང་ཐད་ཀའི་གི་འབྲེལ་བ་བཟོ་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་ཆོས་ཕྱོགས་ཀྱི་མཛད་པ་དང་སོག་ཡུལ་ལ་ཡ་ད་དེ་ད་ལྟ་ཡིག་ཆ་དེ་ཚོ་ནང་ལ་མཇལ་བ་ཡིན་ན་ད་ཧང་སང་ཡ་ཡུལ་ཚོ་ཡུལ་ཚོ་ཁོ་རང་རྦད་དེ་རྒྱལ་བ་རིན་པོ་ཆེ་མཇལ་ག་ཡོང་ནས་མཛད་པ་འཕྲིན་ལས་ཞུ་ཞིག་རྒྱས་པ་དེ་འདྲ་རེད། རྒྱ་ནག་ལ་ཕེབས་ཀྱི་འདུག་ཨ་ནི་རྒྱ་ནག་ལ་ཕེབས་བྱས་ནི་རྒྱ་ནག་ཅིག་ཨ་རི་གི་ཅིག་སྐུ་ཚབ་ཡིན་ན་རེད། དབྱིན་ཇི་སྐུ་ཚབ། འཇར་པན་སྐུ་ཚབ། དེ་འདྲའི་སྐུ་ཚབ་མང་པོ་ཞིག་ལ་ཅིག་འབྲེལ་བ་གནང་། ཨ་ནི་རྒྱ་ནག་གི་ཅིག་གོང་མ་དང་ཅིག་དེ་ཚོ་ལ་ཅིག་མཇལ་འཕྲད་གནང་ད་དེ་འདྲ་ཞིག་ཡོང་གི་འདུག་ད་གང་ལྟར་འདི་གི་སྒང་ནས་ཅིག་སྐྱབས་མགོན་རིན་པོ་ཆེ་གི་ཕྱི་འབྲེལ་གྱི་སྲིད་བྱུས་དེ་ཚོའི་ཐོག་ལ་རྒན་ལགས་ང་གཉིས་བཀའ་མོལ་ཅིག་ཞུ་བ་ཡིན་པ་ཡིན་ན། ངེད་ཀྱི་ད་ལྟ་ཆོས་འབྲེལ་ཞལ་གདམས་ནང་ལ་དེ་འདྲ་ཞིག་གསུངས་ཤག་དེ་ཡིན་དུས་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་ཕྱི་འབྲེལ་གྱི་དགོངས་པ་བཞེས་སྟངས་དེ་འདྲ་ཞིག་མེད་འགྲོ་བསམ་ཡ་ཞིག་ཡོང་གི་འདུག་རྒན་ལགས་དགེ་ལགས་ཀྱིས་གསུང་ཡ་དེ་འདྲ་ཞིག་མདོར་བསྡུས་ཤིག་གསུངས་སོང་། ད་ང་ཚོ་དབྱིན་ཇི་ཕྱོགས་སུ་མཐའ་གཅིག་ཏུ་ཨ་ནི་རྒྱ་སྒྱུར་གྱི་བསམ་བློ་དོར་ཏེ་རྒྱ་དཀར་ནག་གི་ཕྱོགས་གཉིས་ཀར་མཐུན་ལམ་ཟབ་གནས་གནང་དགོས་པ་མ་ཟད། སྔ་ས་ནས་དགྲ་ཟོན་གྱི་གྲ་སྒྲིག་ལེགས་པར་བགྱིས་ཏེ་ས་མཚམས་ཁག་ཏུ་རང་ས་རང་སྲུང་བྱེད་ཐུབ་པའི་དམག་དཔུང་དང་གོ་མཚོན་ནུས་པ་ལྡན་པ་ཞིག་དེ་ལྟར་མ་བྱུང་ཚེ་ད་གང་ལྟར་ང་ཚོ་གི་ད་འདི་གི་འདི་རྗེས་འདི་ཡང་ང་ཚོ་གི་དོན་ཚན་གཞན་པ་ཅིག་བརྒྱབ་ན་འགྲིག་གི་འདུག་དེ་འདྲས་ཅིག་ཡིན་ན་1945་ནས་བྱས་ད་གང་ལྟར་འདི་གི་རྗེས་ཀྱི་གནས་ཚུལ་འདི་ཚོའི་ནང་ལོགས་ལ་ང་ཚོ་འདི་འདྲས་ཅིག་གཟིགས་པ་ཡིན་པ་ཡིན་ན་ཡང་འཛམ་གླིང་གི་ཅིག་རང་བཙན་ཐོབ་བཞག་བཅུག་པའི་རྒྱལ་ཁབ་མང་པོ་ཅིག་ཅིག་བར་གནས་རྒྱལ་ཁབ་ལ་ད་ཨུ་རུ་སུ་དང་ཨ་རི་གི་སྟོབས་ཤུགས་དེ་མ་འགྲོ་བྱས་འདི་བར་དུ་དེ་ད་ཨིན་ཇི་ཐོག་ལ་ནམ་ལ་བྱས་བེད་སྤྱོད་གནང་གི་འདུག Non-alignment། ང་ཚོ་གི་ད་གང་ལྟར་ངེད་ཀྱི་བསམ་བློ་ནང་དེ་འདྲའི་ཅིག་གི་སྲིད་བྱུས་ཅིག་ཟིན་མེད་འགྲོ་འགྲོ་ཞིག་བསམ་གྱི་འདུག་ཨ་ནི་དགེ་ལགས་ལ་ད་བཀའ་འདྲི་ཞུ་ཡ་གཙོ་བོ་དེ་འདི་ད་རྒྱ་ནག་ལ་ཕེབས་བྱས་ནི་རྒྱལ་ཁབ་གཞན་པ་ཚོ་ལ་འབྲེལ་བ་གནང་ཡ་དང་སྐྱབས་མགོན་རིན་པོ་ཆེ་ཕྱི་འབྲེལ་གྱི་སྲིད་བྱུས་ཚོ་དང་དེ་ཚོ་གི་གནས་ཚུལ་ཚོ་ཅིག་མཛད་འཕྲིན་ག་འདྲ་ག་འདྲ་ཞིག་སྐྱོང་ཡོད་ན་རྒྱ་ནག་ལ་ཕེབས་ཡོད་ཀྱི་ནི། ད་ད་ལྟ་ཁྱེད་རང་གིས་གསུངས་པའི་རྒྱལ་བ་རིན་པོ་ཆེ་གི་ཕྱི་འབྲེལ་གྱི་སྲིད་བྱུས་འདི་ཏན་ཏན་བྱུང་ཡོད་རེད། ད་ལྟ་དཔེ་ཆ་བཞག་པ་ཡིན་ན་ད་དཔེ་མཚོན་ད་ལྟ་རྒྱ་གར་འདྲ་པོ་ཅིག་ཡིན་ན་ལས། རྒྱ་གར་གྱིས་ཨ་རི་དང་དབྱིན་ཇི། དགོངས་དག་ཨ་རི་དང་ཨུ་རུ་སུའི་བར་ལ་ཡ་འབྲེལ་བ་ཟིན་སྟངས་འདི་རྒྱ་གར་གཞུང་གིས་དཔེ་བཞག་ན་ཨ་རི་ནས་གཅིག་མཚོན་ཆའི་བཟོ་འདྲ་གཅིག་ཉོས་པ་ཡིན་ན། ཨ་རི་གཅིག་པུ་ནས་མ་ཉོས་ནས་ཨ་རི་ནས་ཏོག་ཙམ་ཉོས་པ་དང་མཉམ་དུ་ཨུ་རུ་སུ་ནས་ཡང་ཡིན་གཅིག་མིན་གཅིག་ཅིག་ཉོ་གི་འདུག་ཨ། ག་རེ་ཟེར་ན་ད་འདི་སྟོབས་ཆེན་རྒྱལ་ཁབ་གཉིས་ཆར་གྱི་བར་ནས་གཅིག་གཅིག་པོ་ལ་ཕྱོགས་མ་བསྡད་པ་བྱས་རེད་བ། ཨ་ནི་ཕྱོགས་གཉིས་ཆར་ལ་ཡ་ཁོ་ལྗིད་ཁོག་མཉམ་པ་བྱས། གལ་སྲིད་ཨ་རི་གཅིག་པོ་ལ་ཡ་སྙེག་བསྡད་ནས་རེད་བ། ཨ་རི་གཅིག་པོ་ནས་ད་ཁེ་ཕན་འདྲ་པོ་ལེན་བསྡད་ན་ཨུ་རུ་སུ་གི་དཔེ་དགྲ་འདྲ་པོ་བརྩིས་ནས་ཨ་ནི་ཁྱོན་ནས་མ་བསྟུན་པའི་གི་སྲིད་བྱུས་ཁྱད་མཚར་པོ་ཆགས་ཀྱི་རེད་བ། ད་ག་ནང་བཞིན་ཨུ་རུ་སུ་གཅིག་པོ་ལ་བརྟེན་བསྡད་ན་ཨ་རི་ཡང་དེ་འདྲ་བྱེད་ཀྱི་རེད་བ། དེ་འདི་གཉིས་ཆར་ནང་ལ་ཡ་མཐུན་ལམ་བྱས་ནས་ཨ་ནི་གཉིས་ཆར་ཚོ་ནས་ཁེ་ཕན་རག་ཡ་དང་གཉིས་ཆར་དང་འབྲེལ་བ་རྒྱུན་བསྐྱངས་ནས་འགྲོ་བསྡད་པའི་ཁ་ཐུག་ལ་ཨ་ནི་གཉིས་ཆར་གྱིས་རྒྱ་གར་ལ་ཡ་ཅིག་མ་བསྟུན་རང་བསྟུན། རྒྱ་གར་ལ་ཅིག་མ་བརྩིས་རང་བརྩིས། ད་ད་ལྟའི་ཆ་ལ་རྒྱ་གར་སྲིད་བྱུས་ཟིན་དང་སྐད་གྲགས་ཆེ་ཤོས་གཅིག་འདི་རེད་བ། དེའི་སུ་རེ་གི་སྲིད་བྱུས་ཅིག་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ཕྲེང་13་པས་ཀྱི་གནང་ཡོད་རེད། ཡིན་ནའི་འདི་གནང་ཡག་གི་དུས་ཚོད་དེ་ཡང་ང་ཚོས་མཁྱེན་དགོས་རེད། དེ་ཕལ་ཆེར་མང་ཆེ་ཤོས་དེ་ཤུགས་ཆེ་ཤོས་དེ་1910་རྗེས་ལ། 1911 12་ད་དེ་ནས་མར། ལྷག་པར་དུ་1913་ནས་མར་གནང་ཡོད། ད་ད་ལྟ་འདི་ད་ལྟ་ང་ཚོ་བཤད་ཡ་འདི་རྒྱལ་བ་རིན་པོ་ཆེ་1904་ལ་སོག་ཡུལ་ལ་ཕེབས། དེ་ནས་རྒྱ་ནག་ལ་ཕེབས་པ་དེའི་སྐབས་དུ་རེད་བ། ད་དེའི་སྐབས་དུ་ལ་ཡ་ད་ང་རང་ཚོ་སངས་རྒྱས་རང་བརྩིས་ནས་གནས་ཚུལ་ལོགས་ཀ་རེད། སྤྱིར་བཏང་གི་མི་གཅིག་གི་འགྲོ་སྟངས་ཐོག་ནས་བཤད་ན་ད་རྒྱལ་བ་རིན་པོ་ཆེ་རྒྱལ་སྤྱིའི་གི་ག་རེ་ཆབ་སྲིད་རྙོག་དྲ་ཚ་བ་འདིའི་ནང་ནས་ད་གནས་སྟངས་འདི་ཚོ་ཆ་ཚང་དབུ་འདྲ་བོ་ཅིག་ཚོས་ཡོང་ཡ། ཉམས་མྱོང་རང་གི་ཐོག་ནས་མཁྱེན་ཡོང་ཡ་གི་དུས་ཚོད་དེ་རེད་ད། འདི་རེད། ད་ད་ལྟ་དེ་ངས་འདི་ཞུ་འདོད་བྱུང་། དང་པོ་སོག་ཡུལ་ལ་ཕེབས། སོག་ཡུལ་ལ་ཕེབས་ནས་དེ་ནས་རྒྱ་ནག་ལ་ཁ་ཐུག་ཕེབས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སོག་ཡུལ་ལ་རྒྱ་ནག་གི་འབྲེལ་བ་ཞུས་ཡོད་ད་ལས་རྒྱལ་བ་རིན་པོ་ཆེ་གི་ཞེ་དྲག་གི་འདི་ག་སོག་རེད། ཁ་ཡ་འདྲ་བོ་མ་གནང་ནས་ཨུ་རུ་སུ་བརྒྱུད་ནས་ཨུ་རུ་སུ་གི་གཞུང་ཚབ་དང་ཨུ་རུ་སུ་གི་ཕྱི་འབྲེལ་སྲིད་བྱུས་བརྒྱུད་ནས་རྒྱ་ནག་ལ་ཤུགས་རྐྱེན་དགའ་རབ་སྤྲད་ཡོད་རེད། འདི་རྡོ་རྗེ་གི་རྣམ་ཐར་ནང་ལ་གསལ་གྱི་ཡོད་རེད། དེང་སང་ཡིག་ཆ་དགའ་རབ་ནང་ལ་མཐོང་གི་ཡོད་རེད། དེ་ནི་མན་ཇུ་གི་སྲིད་གཞུང་འདི་ཁོ་དགའ་རབ་གི་མར་ཉམས་འགྲོ་བའི་སྐབས་རེད་དེ་དུས། དེ་འདྲའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཁ་ཐུག་རྒྱ་ནག་ལ་ཡ་མར་ཕེབས་ནས་མདོ་སྨད་ང་རང་ཚོ་ཨ་མདོ་ད་ལྟ་སྐྱེ་རྒུ་མདོ་དེ་ཚོ་ལ་ཕེབས་ནས་མི་སྒེར་ཞུ་བ་དེ། དེ་ནས་ད་ལྟ་རྒྱ་ནག་གིས་ཕེབས་རོགས་གྱིས་ཕེབས་རོགས་གྱིས་ད་རེ་བ་བཏོན་པ་གཞིར་བཟུང་རྒྱ་ནག་ལ་ཕེབས། དེ་ནས་དེའི་ལབ་སང་གོང་མ་དང་ད་ལྟ་ཚི་ཞི་ད་ལྟ་གོང་མའི་ཡུམ་གསུངས་པ་རེད། ད་ལྟ་རྒྱལ་ཡུམ་ཚི་ཞི་ཐའི་ཧོ། དེ་མཇལ་ཁ་མར་ཕེབས་ནས་རྒྱ་ནག་རི་བོ་རྩེ་ལྔ་ལ་གནས་གཟིགས་ལ་ཕེབས་རེད། དེ་རྒྱ་ནག་རི་བོ་རྩེ་ལྔ་ལ་གནས་གཟིགས་ལ་ཕེབས་ནས་ད་ལྟ་འདི་ཨ་མི་རི་ཀའི་གི་གཞུང་ཚབ་ཝི་ལིམ་རོག་ཧིལ་ཡིན་པ་ཡོད། ཁོང་མཇལ་བ་རེད་བ། དེ་མཇལ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་དུས་ རོག་ཧི་ལ་ཡ་ཕུལ་ཡག་གི་ཕྱག་རྟགས་དེ་ལས་རྒྱལ་བ་རིན་པོ་ཆེ་ག་རེ་ཕུལ་བཞག་ཟེར་ན་རྗེ་ཙོང་ཁ་པའི་གི་ཞལ་ཐང་ཞིག་ཕུལ་འདུག་བ། ད་མང་པོ་ཅིག་གིས་བོད་ནང་པའི་རྒྱལ་ཁབ་ཡིན་ཙང་སྟོན་པ་ཤཱཀྱ་ཐུབ་པའི་གི་ཐང་ག་ཅིག་ཕུལ་ཡག་གི་འདི་ག་རེ་ཟེར་གོ་སྐབས་དེ་མང་ཡོད་རེད། ཡིན་ནའི་བོད་པ་རང་གི་ནང་ནས་དཔེ་དེ་ཡོན་ཏན་ཕུལ་དུ་བྱུང་བ་རྗེ་ཙོང་ཁ་པའི་གི་ཐང་ག་ཅིག་ཕུལ་བ་དེ་ད་དཔེ་དེ་ཞེ་པོ་ཅིག་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་པའི་རྟགས་རེད་བ། ད་ག་ནང་བཞིན་འདི་རོག་ཧིལ་གྱི་དེ་དུས་རྒྱལ་བ་རིན་པོ་ཆེ་མཇལ་ནས་ཨ་རིའི་གཞུང་ལ་ཡ་ད་ལྟ་སྙན་ཐོ་ཞིག་ཕུལ་བ་རེད། དེའི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཆེ་ཆུང་ག་ཚོད་ཡོད། སྐུ་གཟུགས་ཆུང་ཆུང་ཡོད་པ། ཨ་ནི་རྣམ་དཔྱོད་ཞེ་པོ་ཅིག་ཡོད་པ། ཨ་ནི་དུས་ཚོད་ཐུང་ཐུང་ནང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ལམ་སང་མགོ་ཚོས་ཐུབ་མཁན་ཡིན་པ། འདི་འདྲའི་ཁོ་རང་གི་མཐོང་ཚུལ་ག་རེ་བྱུང་བ་དེ་གས་ཨ་རི་ལ་ཡ་སྙན་སེང་ཞུས་ཡོད་རེད། ད་ལྟ་སྙིང་པོ་ད་འདི་བོད་དང་ཨ་རིའི་གི་ལོ་རྒྱུས་ནང་ལ་ཡ་གཞུང་འབྲེལ་གྱི་ཅིག་ག་ཚོད་རེད། ཨ་རིའི་ཕྱོགས་ཀྱི་གཞུང་འབྲེལ་མིན་ན་བོད་རང་གི་བོད་ཆོས་སྲིད་གཉིས་ཀྱི་བདག་པོ་མཇལ་འཕྲད་བྱུང་བ། འདི་ད་འདི་ཕལ་ཆེར་ལོ་རྒྱུས་ཐོག་ལ་ཡ་ད་དང་པོ་རེད། ད་ག་ནང་བཞིན་ད་ལྟ་འདི་རྒྱ་ནག་ལ་བཞུགས་པའི་སྐབས་ཐོག་ལ་ཡ་ད་ལྟ་ཉི་ཧོང་གི་གཞུང་ཚབ་དང་མཇལ་བ་རེད། ཉི་ཧོང་དང་ཕྱི་འབྲེལ་གྱི་འབྲེལ་བ་དེ་ནས་བཟུང་སྟེ་བརྟན་པོ་བཙུགས་གནང་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གཞུག་གུ་1913་ལོ་བོད་ལ་ཕེབས་ནས་ཨ་ནི་བོད་པའི་དམག་སྒར་དེ་ཚོ་བཅོས་སྒྲིག་བྱེད་པའི་སྒང་ལ་ཉི་ཧོང་གི་ད་ཇ་པན་གྱི་འགྲོ་སྟངས་ཀྱི་དམག་སྦྱོང་བསླབ་དུས་དེའི་གི་དམག་སྦྱོང་གི་དགེ་རྒན་དེ་ད་ལྟ་རྒྱ་ནག་ནས་ཉི་ཧོང་གཞུང་ཚབ་བྱས་ནས་ཉི་ཧོང་གཞུང་ཚབ་དེ་གི་རྒྱུས་ཡོད་བྱས་ནས་བཏང་རྒྱུ་རེད་བོད་ལ་ཡ། འདི་འདྲས་ཀྱི་རེད་བ། རྒྱ་ནག་ལ་ཡ་ཁྱུག་ཙམ་བྱས་པ་དེ་གི་འབྲེལ་བ་རྒྱུན་མཐུད་ནས་ཉར་ནས་མཐའ་མ་1913་རྗེས་ལ་ཡ་བོད་ཀྱི་དམག་སྦྱོང་གི་དགེ་རྒན་ཞིག་དང་དེ་ནས་རག་ཡ་དེ་འདྲས་བྱུང་བ་རེད། དེ་ཡིན་དུས་འདིའི་སྐབས་ལ་ཡ་ད་ག་ཟེར་བ་རེད། ཕྱི་འབྲེལ་གྱི་འབྲེལ་བ་བཙུགས་པ་ཨ་རི་ཡོད་རེད། ཨུ་རུ་སུ་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། རྒྱ་ནག་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་ཕེབས་བསུ་ཞུ་སྟངས་དང་དེ་ཚོའི་ཐོག་ལ་ཡ་ག་ཟེར་རེད། ཨུ་རུ་སུ་གི་གནོན་ཤུགས་འདྲ་བོ་མང་པོ་སྤྲད་ཡོད་རེད། ད་དེ་ནས་གལ་ཆེ་ཤོས་ཅིག་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལྟ་མན་ཇུ་གི་གོང་མ་དང་ཨ་ནི་གོང་མའི་ཡུམ་ཙི་ཤི་ཐའི་ཧོ་མཇལ་ཁ་ཕེབས་དུས་འདིའི་གི་མཐོང་ཚུལ་འདི་ད་ལྟ་ཝི་ལིམ་རོག་ཧིལ་ཨ་མི་རི་ཀའི་གི་གཞུང་ཚབ་འདི་གིས་བྲིས་ཡོད་རེད། ག་རེ་བྲིས་ཡོད་རེད་ཟེར་ན། ཕེབས་བསུ་ཞུ་སྟངས་འདི་ཕྱི་རྒྱལ་གྱི་རྒྱལ་ཁབ་ཅིག་གི་རྒྱལ་ཁབ་ཆེན་པོ་ཅིག་གི་མི་སྣ་རང་ནང་བཞིན་བྱས་ནས་ཨ་ནི་ཕེབས་བསུ་རུ་དར་སྒྲིག་སྟངས་དང་ཕེབས་བསུ་ཞུ་ཡ་པ་དེ་འདྲས་རང་གནང་སོང་། འདི་ཡོད་རེད། འདི་ཡིན་དུས་འདི་ང་ཚོ་ད་ང་ཚོ་བོད་པའི་གི་མང་པོ་བཤད་པ་ལས་ཕྱི་ལོགས་མི་སྐབས་དེ་དུས་དུས་ད་ག་རང་ལ་ཡ་ག་ཟེར་རེད། ཕྱི་སྲིད་ཀྱི་མི་སྣ་གནད་འགག་ཅིག་ཡིན་པ་ཅིག་ག་རེ་མཐོང་བ་བྲིས་པ་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་བྲིས་ཡོད་རེད། དེ་ནས་རྒྱ་ནག་རང་དང་དེ་ག་ཟེར་མན་ཇུ་རང་ལ་ཐུག་ནས་འབྲེལ་བ་གནང་དུས། འདི་ང་ཚོ་བོད་པའི་ཡིག་ཆའི་ནང་གསལ་པོ་ཞེ་དྲག་ཡོད་མ་རེད། དེ་དུས་རྒྱལ་བ་རིན་པོ་ཆེ་གིས་འབད་བརྩོན་གནང་ཡ་ཡོད་ན་མེད་ན་ཅིག་དེ་བོད་དང་མན་ཇུ་གཉིས་མཆོད་ཡོན་གྱི་འབྲེལ་བ་རེད། ཨ་ནི་ད་ལྟ་ཕར་ལ་ཡ་ད་ཅིག་ཁོ་འབྲེལ་བ་ཅིག་ཡོད་རེད། ད་ལྟའི་གི་ད་འགྲོ་སྟངས་འདི་གི་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་གཙོ་བོ་ཅིག་ད་ལྟའི་འགྲོ་སྟངས་འདི་འགྲིག་གི་མི་འདུག་ག་རེ་ཟེར་ན། བོད་ལ་ཨམ་བན་ད་ལྟ་མན་ཇུ་གི་ཨམ་བན་ཡོད་རེད། ཨ་ནི་ལས་དོན་ཚང་མ་མན་ཇུ་ཨམ་བན་བརྒྱུད་ནས་ཞུ་དུས་ད་ཨམ་བན་ཁོང་ཚོ་བོད་ནང་ནས་མི་ཐེབས་ཆག་ཞུ་དེ་འདྲ་ཡོད་རེད་བ། དེ་ཚོས་ཨ་ནི་གནས་ཚུལ་ཏག་ཏག་མ་ཞུས། ཁོ་རང་ཚོའི་གི་རྦད་དེ་ཁེ་ཕན་ལ་ལྟོས་ནས། དེ་དུས་ཨམ་བན་བརྒྱུད་ནས་མ་དགོས་པ་བྱས་ཁ་ཐུག་ཞུ་ཡ་དེ་འབྲེལ་བ་བྱས་ཆོག་པ་བྱས་དེ་འདྲ་ཅིག་སྒང་ནས་ཤུགས་ཆེན་པོ་བསྐྱོན་འདུག་དེ་དུས་འདི་ཁ་ཐུག་དེའི་ཐོག་ལ་ཡ་མཇལ་འཕྲད་གནང་པའི་ཁ་ཐུག་ལ་ཁོང་ཚོས་དེ་ཞེ་དྲག་གསལ་པོ་ཁས་མ་ལ། རྗེས་ལ་ཡ་ཡིག་ཐོག་ལ་ཡ་མུ་མཐུད་ནས་དེ་མན་ཇུ་ཨམ་བན་བརྒྱུད་ནས་ཞུ་དགོས་ཡ་དེ་འདྲ་བྱུང་ཤག་དེ་ཡིན་དུས་ཁ་ཐུག་རང་མན་ཇུ་གི་གོང་མ་དང་དེ་ནི་རྒྱལ་ཡུམ་དེ་ཚོ་མཇལ་ནས་ག་ཟེར་བ་རེད། ཆབ་སྲིད་ཐོག་ལ་ཕན་ནུས་ཐོན་པ་རོ་ཞེ་དྲག་བྱུང་མི་འདུག་ཡིན་ནའི་ཕྱི་ཚུལ་ལ་ཡ་འབྲེལ་བ་ཡག་པོ་བྱུང་ཡོད་པ་འདྲ། དེ་ནི་དེ་ག་རྗེས་ལ་ཡ་ཨ་ནི་དེ་གོང་མ་དང་དེ་ཙི་ཤི་ཐའི་ཧོ་གཉིས་ཆར་གྲོངས་པ་རེད། དེ་གྲོངས་པའི་རྗེས་ལ་ཅིག་དུ་བ་ཅིག་རྗེས་འཇུག་གི་དགེ་སྦྱོར་གནང་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་ཞེ་དྲག་གནང་འདུག་བ། འོ་དེ་འདྲ་རེད། ལགས་སོ། ཨ་ནི་འདི་རྗེས་ནས་ཨ་ནི་ད་གང་ལྟར་ སྐྱབས་མགོན་རིན་པོ་ཆེ་ལོ་ལྔ་ཙམ་ཕྱི་ལོགས་ལ་བཞུགས་པའི་རྗེས་ལ་1909་ལོ་ལ་ཨ་ནི་ལྷ་ས་ལ་ཕེབས། ཨ་ནི་ལྷ་ས་ལ་ཕེབས་དུས་ཡང་སྐུ་ངལ་མང་པོ་ཞིག་འཕྲད་བྱས་ཚུར་ཕར་རྒྱ་གར་ལ་ཕེབས་ཡ་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་འདུག་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཡང་ད་ལྟ་1909་ལོ་གི་ཟླ་བ་9་པའི་ཚེས་11་ཉིན་སྐྱབས་མགོན་རིན་པོ་ཆེ་ལྷ་ལྡན་རྒྱལ་ཁབ་ལ་ད་གང་ལྟར་བོད་རྒྱལ་ཁབ་ལ་ཚུར་ཕེབས་ཡ་གི་དུས་སྐབས་དེ་འདྲའི་ཅིག་ལ་ཨ་ནི་མན་ཇུ་དང་ཨ་ནི་གོར་ཤ་གི་ད་གང་ལྟར་མགྲིན་ཚབ་པ་འདྲ་ཅིག་བྱས་རྗེས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཆོས་དང་སྲིད་ཀྱི་གཉིས་ཀྱི་ཨ་ནི་ཅིག་གནད་དོན་དེ་ལ་ང་ཚོ་འགྱུར་བ་མེད་པའི་ཐོག་ནས་ཨ་ནི་ཅིག་གནང་གི་ཡིན་ལབ་གསུང་ཡ་དེ་དང་། རྗེས་ལ་ཁོང་ཚོ་གིས་ད་དེ་ཞལ་རང་ནས་གསུངས་ཡིན་ས་རེད། རྗེས་ལ་ཡིག་ཐོག་ལ་ཕབ་དུས་ཨ་ནི་ཏཱ་ལའི་བླ་མས་སྔར་ཡོད་ཀྱི་ཆོས་ཀྱི་དབང་ལུང་རང་འཇགས་བཞག་ཡིན་པའི་གི་དེ་འདྲའི་གི་ཅིག་གནང་འདུག་འདི་གི་སྐབས་ཀྱི་ད་འདི་རྗེས་ནས་ཨ་ནི་རྒྱ་ནག་གི་དམག་དེ་བོད་ནང་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། དེ་བཞིན་སྐྱབས་མགོན་རིན་པོ་ཆེ་བོད་ནང་བོད་ནས་ནི་རྒྱ་གར་ལ་བྲོས་བྱོལ་གནང་བ་དང་། ཨ་ནི་རྒྱ་གར་ནང་ཕེབས་བྱས་ནི་ཅིག་དེ་སྐབས་སུ་རྒྱ་གར་གཞུང་གིས་ཅིག་སྐྱབས་མགོན་རིན་པོ་ཆེ་སྣེ་ལེན་གཟབ་རྒྱས་གནང་བ་དང་ནི་རྒྱ་གར་གཞུང་དང་འབྲེལ་བ་གནང་གནས་ཚུལ་མང་པོ་བྱུང་གི་འདུག་དེ་ཚོའི་སྐོར་ལ་ཁྱེད་རང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་ཞུ། ད་དེ་རྙོག་དྲ་ཚ་བོ་ཞེ་དྲག་རེད་གནས་ཚུལ། ད་ཡིན་ནའི་ང་ཚོ་ག་འདྲ་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་ད་ལྟ་རྒྱ་ནག་ལ་ཡ་མན་ཇུ་གོང་མ་དང་དུ་མཇལ་འཕྲད་གནང་པའི་གི་དུས་ཚོད་དེ་1908་9་ད་དེ་གཡས་གཡོན་རེད་པ། ད་དུས་ཚོད་འདིའི་སྐབས་ལ་ད་ལྟ་མན་ཇུའི་ཁྱབ་ཁོངས་ཀྱི་ད་ཁྲའོ་ཨ་ཧྥུང་། ཁྲའོ་ཨ་ཧྥུང་འདི་ལོ་རྒྱུས་འདི་ཡང་རྙོག་དྲ་ཚ་བོ་ཞེ་དྲག་རེད། ཁོ་མན་ཇུའི་ཁྱབ་ཁོངས་བྱས་ཡང་མི་དཔེ་མ་སྲིད་གདུག་རྩུབ་ཆེན་པོ། ཨ་ནི་ཡང་དབྱིན་ཇི་དང་འབྲེལ་བ་འདུག་ཁོ། ཁོ་རང་གིས་ད་ལྟ་ཁོ་རང་ཐོག་ལ་ཞིབ་འཇུག་བྱས་པའི་རྩོམ་དེ་འདྲ་ལབ་པ་ནི་དབྱིན་ཇིའི་མི་སྣ་དེ་འདྲ་ལ་འབྲེལ་བ་ཡོད་རེད། དོན་དག་སྙིང་པོ་སྤྱི་ཡོངས་ནས་བཤད་ན་མན་ཇུས་བོད་ཐོག་ལ་ཡ་ད་བོད་ཟ་སེམས་འདི་སྔོན་མ་ལས་ཛ་དྲག་ཕྱིན་པ་རེད། ཁོ་ཚོས་སྔོན་མ་ཡིན་ན་ས་གནས་ཀྱི་དཔོན་པོ་རེད་པ། ཁམས་དང་ཨ་མདོ་ཕྱོགས་དང་ག་བ་ཡིན་ན་ལས་དེ་ས་གནས་ཀྱི་དཔོན་པོ་དེ་ཚོ་རང་འཇགས་བཞག་ནས་ཨ་ནི་དེ་ཚོ་ལ་ཡ་ཅིག་ཐམ་ག་འདྲ་བོ་དེ་འདྲ་སྤྲད། མིང་ཆེན་པོ་དེ་འདྲ་སྤྲད། དེ་འདྲ་འཛིན་སྐྱོང་བྱེད་སྟངས་ཀྱི་ཅིག་ཡོད། ད་དེ་དཔེ་འགྱུར་བ་བཏང་ནས་ས་གནས་ཀྱི་དཔོན་པོ་དེ་མེད་པ་བཟོས་ནས་ཁོ་རང་ཚོའི་གི་དཔོན་པོ་བསྐོ་བཞག་བྱེད་ཡ་བཟོ་རོགས། དེ་འདྲའི་གི་ལམ་ལུགས་གསར་བ་མང་པོ་ཞིག་བསྒྱུར་བཅོས་བཏང་ནས་ཨ་ནི་འདི་ལ་ཁས་མ་ལེན་པ་ཡིན་ན་ཁྲའོ་ཨ་ཧྥུང་གིས་བསད་རྐྱང་གཏུབ་རྐྱང་བརྩིས་པའི་ཁུལ་དུ་ལ་ཡ། འདི་ཁྲའོ་ཨ་ཧྥུང་ལ་ཡ་དབྱིན་ཇིའི་སྐད་ལ་བུ་ཆར་ལབ་ནས་ད་ཤན་པ། ཤན་པ་ལག་དམར་ནང་བཞིན་གྱི་ཚིག་དེ་འདྲ་ང་ཚོ་ད་བོད་པའི་ནང་ལ་ཡ། ཁྲའོ་ཨ་ཧྥུང་ལབ་པའི་ཁུལ་དུ་དེ་ལབ་དགོས་རེད་པ། ཤན་པ། ཤན་པ་དྲག་པ་ཟེར་ནས་སོ། ད་ཁོ་གཅིག་ནས་འདི་ཆིང་རྒྱལ་རབས་ཀྱི་ད་མན་ཇུའི་སྲིད་གཞུང་འདི་བརྟན་པོ་མེད་བསྡད་པ་དེ་འདྲའི་སྐབས་ལ་བྱས། དེ་ནི་ཁམས་དང་འདི་ཚོའི་ཕྱོགས་ལ་གང་བྱུང་མང་བྱུང་མང་པོ་ཞིག་བྱས་བསྡད་པའི་སྐབས་ལ་བོད་པ་ཚོ་དཔེ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཡ་ད་ལྟ་མན་ཇུ་དང་འབྲེལ་བ་གནང་བཞིན་པའི་སྐབས་རེད་པ། ད་ཞེ་པོ་ཅིག་གི་ཕ་གི་ཁ་གཏད་བཅག་ནས་ཅིག་འཛིང་ནས་རྦད་དེ་རྙོག་དྲ་ཆེན་པོ་ཞིག་ཆགས་ན། རྒྱལ་བ་རིན་པོ་ཆེ་ཡང་རྒྱ་ནག་ལ་མན་ཇུ་ག་སུ་རེད། སྐུ་ཕྱྭ་ལ་ཡ་ད་འདྲ་མ་འདྲ་བྱེད་སྲིད་ཀྱི་རེད་པ། ད་བོད་པའི་སེམས་ནང་ལ་ཡ་སེམས་ཁྲལ་འདི་ཡོད་དུས། ག་སུ་རེད། ག་ཚོད་ཐུབ་ཐུབ་ཀྱིས་བསྟུན་དགོས་ཡ་གི་གནས་སྟངས་དེ་འདྲ་ཆགས། དེ་འདྲ་རེད་དེ་ཁོ། རྒྱལ་བ་རིན་པོ་ཆེ་མི་སྣ་ཡང་ཕེབས་ཡོང་པའི་ཁ་ཐུག་ལ་ཁོ་ད་ལྟ་གང་ལྟར་ཀོང་པོ་དང་དེ་བརྒྱུད་ནས་ཡོང་གི་ཡོད་རེད། ཁྲའོ་ཨ་ཧྥུང་ཡོང་ནས་ཡ་ཡོང་ནས་ད་གང་ལྟར་མཐའ་མ་ལྷ་ས་བར་ལ་སླེབས། ལྷ་ས་སླེབས་པའི་ཁ་ཐུག་ལ་རྦད་དེ་ལྷ་སའི་གཙུག་ལག་ཁང་དེ་ཚོ་ལ་མེ་མདའ་བརྒྱབ། རྩེ་ཕོ་བྲང་ལ་མེ་མདའ་དགུ་ཤོག་ཟེར་སྲིད་དོན་རྒྱལ་རབས་ནང་ལ་ཡོད་པ། མེ་མདའ་དགུ་ཤོག་ལབ་པ་ནི་དམག་མི་ཚང་མས་དུས་གཅིག་ལ་ཏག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 ་རྒྱབ་ཡ་བྱེད་པ་དེ་སྲིད་གོ་ར། ཨ་ལ། ཨོ་འདི་འདྲ་ཞིག་ད་བརྒྱབ། ཨ་ནི་འདི་ག་རེ་འདི་སྨོན་ལམ་གྱི་སྤྱི་ཁྱབ་ཡབ་གཞིས་ཕུན་ཁང་ད་འདི་ད་དེ་དུས་འདི་ལྷ་སའི་སྨོན་ལམ་ཆེན་མོ་ཟིན་འགྲོ་ཡོད་རེད། འདི་ཚོ་ཞིག་ད་ཟིན་ནས་བོད་ཀྱི་ག་རེ་ཡ་མན་ཟེར་གི་རེད་པ། ད་ཨམ་བན་བསྡད་སའི་གི་བོད་ཀྱི་བཙོན་ཁང་འདྲ་བོ་དེ་ནང་བཅུག་དེ་ནས་ཡབ་གཞིས་ཕུན་ཁང་དང་མཉམ་དུ་ཡོད་བསྡད་པའི་གི་མི་སྣ་གཞན་པ་ཁ་ཤས་ཅིག་བསད་པ་རེད། རྒྱུ་མཚན་གང་ཡང་ཡོད་མ་རེད། ལམ་ཁ་ཐུག་པ་ཙམ་གྱིས་དེ་འདྲ་བསད། དེ་འདྲའི་གནས་སྟངས་འདིའི་སྐབས་ལ་འདིའི་གོང་ལ་རྩ་བའི་འདི་བོད་གཞུང་ནས་ད་རྒྱལ་བ་རིན་པོ་ཆེ་ད་ལྟ་ཁྲའོ་ཨ་ཧྥུང་ ལྷ་ས་ལ་མ་སླེབས་གོང་ལ་རྒྱལ་བ་རིན་པོ་ཆེ་ལྷ་ས་ལ་ཞབས་སོར་འཁོད་ཚར། འཁོད་ནས་ཨམ་བན་དང་འབྲེལ་བ་མང་པོ་གནང་། ད་ལྟ་དེ་ཁྱེད་རང་གི་གོར་ཤ་ཟེར་དེ་བལ་ཡུལ་གྱི་གོར་ཁ་རེད། གོར་ཁ་དེ་ད་1800འི་ནང་ནས་ང་ཚོ་ཡང་འདི་སྒྲུང་གཞན་དག་ཅིག་རེད། ཁོང་ཚོ་དམིགས་བསལ་ཁེ་དབང་ཡོད་རེད། བོད་ནང་ལ་ཡ་ཁོང་ཚོ་ཁྲལ་མ་དགོས་པ་བྱས་ཚོང་རྒྱབ་ཆོག་གི་ཡོད་རེད། གོར་ཁའི་ཕ་གིའི་ཚོང་དོན་སྤྱི་ཁྱབ་དང་གཞུང་ཚབ་ཀྱི་བཟོ་འདྲ་ཕ་གིའི་སྐུ་ཚབ་དེ་ཚོ་ཕ་གིར་ཡོད་རེད། དེ་ཡིན་དུས་བོད་ནང་ལ་རྙོག་དྲ་དེ་འདྲ་བྱུང་བའི་སྐབས་དེར་འདི་རྒྱལ་ཁབ་གཞན་དག་ཅིག་སོང་ཙང་དེ་གི་ཨ་ནི་བར་གནས་བྱས་ནས་ཨ་ནི་ཆིངས་བཞག་ཡ་དང་གྲོས་མོལ་བྱེད་ཡ་དེ་འདྲ་བོད་ཀྱི་ལོ་རྒྱུས་ནང་གནས་ཚུལ་མང་པོ་བྱུང་ཡོད་རེད། དེ་འདུག་གོར་ཁ་དང་མཉམ་དུ་སྐད་ཆ་བཤད་ནས་སྐད་ཆ་བཤད་དུས་ཨ་ནི་ཨམ་བན་ཁོང་ཚོས་ག་རེ་ཁས་ལེན་དགོས་རེད་ཟེར་ན། གྲྭ་པ་ཁོང་ཚོ་དམག་མི་དེ་ཚོ་དེར་སླེབས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཆོས་དང་སྲིད་ཀྱི་དབང་ཆ་ལ་འགྱུར་བ་གཏང་གི་མེད་ཟེར་ནས་དེ་ཁོང་ཚོ་དང་པོ་གོར་ཁ་བར་བཞུགས་ཀྱི་གྲོས་བསྡུར་བྱེད་དུས་འདི་ཁས་ལེན་ཡོད་རེད། ཡིན་ནའི་ཁོང་ཚོ་རྗེས་མ་ཡིག་འདི་ཁས་ལེན་བྱས་པའི་གི་ཚིག་ཐོ་འདྲ་བོ་ད་འདི་ཡིག་ཐོག་ལ་བཀོད་ནས་བཏང་ཡོད་པའི་ཁོ་ཐོག་ལ་ཆོས་ཀྱི་དབང་ཆ་ལ་འགྱུར་བ་གཏང་གི་མེད་ཟེར་ནས་སྲིད་ཀྱི་དབང་ཆ་ལ་འགྱུར་བ་གཏང་གི་མེད་ཟེར་ཏེ་བྲིས་ཡོད་མ་རེད། དེ་ཟེར་དུས་སྲིད་ཀྱི་དབང་ཆ་འགྱུར་བ་གཏང་གི་ཡིན་ཟེར་གྱི་ཡོད་རེད་བ། ཨོ་དེ་འདྲ་གནས་སྟངས་ལྟར་ནས་ཨ་ནི་གཅིག་ནས་ཁོ་རང་ཚོ་ཡིག་ཐོག་གི་བྱེད་སྟངས་དེ་རེད། གཉིས་ནས་ནི་དེ་ལྷ་ས་ལ་སླེབས་པ་ད་ག་མེ་མདའ་རྒྱག་སྟངས་མི་བསད་སྟངས་ད་དེ་འདྲ་ལྟ་བའི་སྒང་ལ་ད་བོད་པའི་ཐུགས་སུ་ལྟ་བའི་སྐབས་དུ་ད་ལྟ་ཡག་པོ་ཁྱོན་ནས་མི་འདུག་དེ་འདི་རྒྱལ་བ་རིན་པོ་ཆེ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། ད་ཐུགས་སུ་ཁྱོན་ནས་འགྲིག་གི་མི་འདུག་ཡིན་གཅིག་མིན་གཅིག་ཉེན་གཡོལ་ཕེབས་དགོས་འདུག་ད་རང་བཞིན་དྲན་གྱི་རེད་བ། འདི་དྲན་ནས་1910གི་བོད་ཟླ་དང་པོའི་གི་ཚེས་3ཡིན་ས་ཡིན་ད། ལོ་གསར་ཚེས་3དེ་འདྲ་ཞིག་ལ་ཡ་ཨ་ནི་ན་ད་ཚེ་སྨོན་གླིང་སྲིད་སྐྱོང་ལ་བསྐོས་ནས་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ཕྱོགས་ལ་ཕར་ད་ཉེན་གཡོལ་ཕེབས་རེད། ད་ཡིན་ན་དེའི་གོང་ལ་ཡང་གནས་ཚུལ་གཅིག་ག་རེ་བྱུང་ཟེར། རྒྱལ་བ་རིན་པོ་ཆེ་ད་ལྟ་རྒྱ་ནག་ནས་ཡར་ཕེབས་པ་ད་ག་ད་ལྟ་ཨ་ནི་བོད་པའི་མི་མང་ད་ལྟ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་གསེར་གྱི་ཐང་ག་ཅིག་ཕུལ་ཡོད་རེད། འོ་གསེར་གྱི་ཐང་ག་འདི་གནད་འགག་ཆེན་པོ་ཆགས། ཕྱིས་སུ་རྒྱལ་བ་རིན་པོ་ཆེ་གིས་འདི་ཐང་ག་འདི་ཡང་གནད་འགག་ཆེན་པོ་བརྩིས་ནས་འདི་བེད་སྤྱོད་མང་པོ་བཏང་གནང་ཡོད་རེད། གསེར་ཐམ་འདི་1909ལོར། ད་དེ་ནི་གང་ལྟར་གནད་འགག་ཅིག་ག་རེ་ཟེར་ན། སོག་པོ་ལ་ཡ་ཉེན་གཡོལ་ལ་ཕེབས། རྒྱ་ནག་ལ་ཡ་ཕེབས། དེ་ནས་ཡ་བོད་ལ་ཕེབས་ནས་ཕལ་ཆེར་ཟླ་བ་གཉིས་དེ་འདྲ་ཞིག་མ་གཏོགས་བོད་ལ་བཞུགས་ཐུབ་ཡོད་མ་རེད། དེ་ནི་རྒྱ་གར་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་1910ལོའི་གི་བོད་ཟླ་དང་པོའི་ཚེས་3གི་དགོང་དག་ཨ་ནི་རྒྱ་གར་ཕྱོགས་ལ་ཕེབས་རེད། ཕེབས་པའི་སྐབས་དུ་ལ་མན་ཇུའི་དམག་མི་དེ་བྲོས་ཕེབས་ཀྱི་ཡོད་ཧ་གོ་དུས་བོད་རྗེས་འདེད་དམག་མི་བཏང་ནས་རེད་བ། རྒྱལ་བ་རིན་པོ་ཆེ་མི་གཞན་དག་གིས་ཉི་མ་གཉིས་འགྲོ་དགོས་སའི་ས་ཆ་ལ་རྒྱལ་བ་རིན་པོ་ཆེ་ཉི་མ་གཅིག་ནང་ལ་ཕེབས་དགོས་འདི་འདྲ་བྱུང་བ་རེད། དེ་ནི་རྗེས་འདེད་བཏང་མཁན་དམག་མི་དེ་ཚོ་ད་ལྟ་དེ་ཚ་རོང་ཟླ་བཟང་དགྲ་འདུལ་ཕྱིས་སུ་སྐད་གྲགས་ཆེན་པོ་བྱུང་བ་ཁོ་རང་དང་དམག་མི་བཅུ་གྲངས་ཅིག་གིས་ཨ་ནི་ཆུ་ཁ་ལ་བཀག་ནས་རྒྱ་མི་དེ་ཆུ་དེ་ཕར་ཐོན་མ་བཅུག་ནས་སྐད་གྲགས་ཞུས་བཞག་པ། དེ་བྱས་ནས་ཟླ་བཟང་དགྲ་འདུལ་ཕྱིས་སུ་རྒྱལ་བ་རིན་པོ་ཆེ་གིས་ད་སྤྱན་གསལ་དཔེ་ཐུགས་མཉེས་པོ་གནང་ས་ཅིག་ཆགས་རྒྱུ་མཚན་འོ་དེ་རེད། ད་དེ་རྒྱ་གར་ལ་ཕེབས་སྟངས་དེ་འདྲ་རེད། ལགས་སོ་རྒན་ལགས། ད་རྒྱ་གར་ལ་ཕེབས་པའི་རྗེས་ནས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་རྒྱ་གར་གཞུང་གི་ངོས་ནས་ཅིག་ཆེ་མཐོང་མཛད་ཡ་དང་ཨ་ནི་རྒྱ་གར་གྱི་ཅིག་བློན་ཆེན་དང་དེ་འདྲའི་གི་ཅིག་མཇལ་འཕྲད་གནང་ཡ་གི་མང་པོ་ཞིག་ཅིག་མཇལ་ཡ་འདུག་ཨ་ནི་ད་གལ་ཆེ་ཤོས་དེ་འདི་ཅིག་ཆགས་འདུག་ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་རྗེས་ཨ་ནི་དམིགས་བསལ་གྱི་ཅིག་བོད་ནང་གི་གནས་སྟངས་ཙམ་མ་ཡིན་པ་ཅིག་རྒྱ་གར་དང་དེ་ཚོ་གི་གནས་སྟངས་དང་མང་པོ་ཅིག་མཁྱེན་བྱས། ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཚུར་ཕེབས་རྗེས་ཨ་ནི་ད་བོད་དེ་དེང་རབས་ཅན་ལ་འགྱུར་ཡ་དང་དམིགས་བསལ་གྱི་བོད་ནང་གི་བསྒྱུར་བཅོས་དང་ལེགས་བཅོས་མང་པོ་ཞིག་གནང་གི་འདུག་ད་གང་ལྟར་དཔེ་མཚོན་འདྲ་བོ་ཞིག་ན་ཅིག་བོད་ཀྱི་སློབ་ཕྲུག་ཚོ་ཕྱི་རྒྱལ་ལ་སློབ་སྦྱོང་བཏང་ཡ་དང་རྒྱལ་རྩེ་ལ་དབྱིན་ཇི་སློབ་གྲྭ་བཙུགས་ཡ་དང་ད་ཅིག་དམག་སྒར་བཙུགས་ཡ་དང་ཅིག་དམག་མི་གི་གྲངས་འབོར་སྤར་ཡ་དང་དེ་འདྲའི་མང་པོ་ཞིག་ཡོང་གི་འདུག་རྒན་ལགས་ངོས་ནས་གཟིགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་བོད་འདི་དེང་རབས་ཅན་དུ་འགྱུར་ཡ་དང་བོད་ཀྱི་ད་གང་ལྟར་ཆབ་སྲིད་དང་དཔལ་འབྱོར་དང་ཚོ་ལེགས་བཅོས་གནང་ཡ་དང་དེ་ཚོ་སྒང་ལ་ཅིག་ཕྱག་ལས་ལ་མཛད་རྗེས་གནང་ནས་ད་ང་ཚོ་མདོར་བསྡུས་ཤིག་ངོ་སྤྲོད་ཞིག་གནང་རོགས་བྱེད་ཞུ་ཡིན། ལགས་སོ་ལགས་སོ། ད་དེའི་གོང་ལ་ད་ལྟ་འདི་ངས་ཞུ་ཡ་ལས་པ་དང་ད་གིན་ཁྱེད་རང་གི་དྲི་བ་དང་འབྲེལ་བ་ཡོད་པ། རྒྱ་གར་ལ་ཕེབས་ཟེར་དུས་ད་འདིར་བ་ང་ཚོ་1904ལོ་ལ་དབྱིན་ཇི་བོད་ལ་བཙན་འཛུལ་བྱེད་དུས་དབྱིན་ཇི་ལ་ང་ཚོའི་ག་རེ་ཟེར་བསྟན་དགྲ་གླིང་། བསྟན་དགྲ་གླིང་ཡོད་རེད་བ། རེད་རེད། ད་དེ་ནས་ད་ལོ་དྲུག་རྗེས་ལ་རེད་བ། 1910་ལ་སླེབས་དུས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ད་དབྱིན་ཇི་ལ་ཡ་ཕར་ག་སོ་རེད། རོགས་པ་གནང་རོགས་བྱེད་ཞུ་ག་ཕེབས་རོགས། དབྱིན་ཇིས་ཟིན་བསྡད་པའི་རྒྱ་གར་ལ་ཉེན་གཡོལ་ལ་ཕེབས་རོགས། རེད་རེད་ག། དེ་རེད་དེ་སྐབས་དེ་དུས་དབྱིན་ཇི་གི་ལས་བྱེད་མི་སྣའི་ནང་ལ་ད་ལྟ་དེ་རྣམ་ཐར་བྲིས་གནང་མཁན་ཆཱལ་སི་བེལ་ད་ཁོང་ཚོ་བཟོ་འདྲ་མི་རིགས་གཅིག་བྱུང་བ་རེད། ཆཱལ་སི་བེལ་ཁོ་རང་ཚོ་བོད་ཀྱི་སྐད་ཡིག་ཤེས་ཀྱི་རེད། རིག་གཞུང་རྒྱུས་ཡོད་རེད། དེ་ནི་མི་རིགས་འདྲ་མ་འདྲ་གི་རིག་གཞུང་དེ་འདྲ་ལ་ཁོང་ཚོ་གཅིག་ག་སོ་རེད། ཆེ་མཐོང་དང་གུས་ཞབས་བྱེད་མཁན་གྱི་མི་དེ་འདྲ་རེད་འདུག་བ། འདི་ཡིན་དུས་དེ་འདྲས་ཀྱི་འབྲེལ་བ་ལ་བརྟེན་ནས་གང་ལྟར་རྒྱ་གར་ལ་བཞུགས་སའི་རིང་ལ་དབྱིན་ཇིའི་གཞུང་གིས་རྒྱ་གར་དབྱིན་ཇིའི་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ག་སོ་རེད། ད་སྣེ་ལེན་དང་མཐུན་འགྱུར་དེ་ཚོ་ཡག་པོ་ཞུས་ཡོད་རེད། དེ་རེད། དེ་ལས་ཕྱོགས་གཞན་དག་ནས་ཡང་ཨུ་རུ་སུ་དང་སོག་པོ་དང་འདི་ཚོ་དང་རྒྱལ་བ་རིན་པོ་ཆེ་བར་དུ་འབྲེལ་བ་ཡོང་ཡག་ལ་ཞེ་པོ་ཅིག་བཀག་འགོག་དང་དོགས་ཟོན་བྱེད་དགོས་རེད། དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་མཚན་ཞབས་རྡོ་རྗེ་དབྱིབས་འདྲ་བོ་བྱས་ན། རྡོ་རྗེ་དབྱིབས་དང་རྒྱལ་བ་རིན་པོ་ཆེ་བར་དུ་ལ་ཡ་ཕྱག་བྲིས་དེ་འདྲ་གནང་དུས་དབྱིན་ཇི་སྔོག་གི་འདུག་བ། དེ་རྡོ་རྗེ་དབྱིབས་ཀྱི་རྣམ་ཐར་ནང་ལ་ཡོད་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་ནང་ལ་དེ་འདྲས་ཅིག་ཚིགས་བཅད་ཅིག་ཡོད་རེད། དེ་འདྲས་བྱེད་དུས་རྒྱལ་བ་རིན་པོ་ཆེ་གི་ཕྱོགས་གཅིག་ནས་དབྱིན་ཇི་ལ་ཡ་འདུག་གནང་གི་ཡོད་རེད། ཕྱོགས་གཞན་དག་ནས་ཡང་ཨུ་རུ་སུ་དང་འབྲེལ་བ་གནང་གི་ཡོད་རེད། ད་དེ་འདྲས་བྱས་ནས་གང་ལྟར་1912་སླེབས་པའི་སྐབས་དུ་ལ་ནས་ཀྱང་སོང་ནས་ཕྱོགས་གཅིག་ནས་འདི་མན་ཇུ་གི་སྲིད་གཞུང་འཐོར་ཞིག་འགྲོ་ནས་ད་ནུས་པ་མེད་པ་ཆགས་འགྲོ་གི་ཡོད་རེད། ཕྱོགས་གཞན་དག་ཅིག་ནས་བོད་ནང་གི་མི་དེ་ཡ་གི་འདི་གི་རྒྱ་ནག་གི་ག་སོར་ཨམ་བན་དང་དེ་ནས་དམག་དཔུང་དེ་ཚོ་ལ་ཡ་རྦད་དེ་ལྟོས་མེད་བྱས་ནས་འཛིང་བསྡད་ཀྱི་ཡོད་རེད་བ། འཛིང་། དེ་ནས་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་ནས་ད་ལྟ་ཚ་རོང་ཟླ་བཟང་དགྲ་འདུལ་སོགས་བཏང་ནས་དམག་གི་སྒྲིག་འཛུགས་བཟོས་ནས་མན་ཇུ་གི་དམག་དཔུང་བོད་ནས་མཐར་སྐྲོད་བཏང་ཡག་གི་གནས་སྟངས་ཆགས་ནས་མཐའ་མ་ད་གང་ལ་གང་འཚམ་ཁོང་ཚོ་ཕམ་ཉེས་འགྲོ་ཡོང་དུས་དེ་ནས་རྒྱལ་བ་རིན་པོ་ཆེ་1912་ལོ་ལ་ཡ་ད་རྒྱ་གར་ནས་བཀའ་བློན་སྦུག་ནས་ད་བོད་ལ་ཕར་ཆིབས་བསྒྱུར་གནང་། དེ་ནས་འདི་ཆིབས་བསྒྱུར་གནང་ནས་ཏོག་ཙམ་འགོར་རེད། ལམ་ཁ་ལ་ཡ་རྒྱལ་བ་རིན་པོ་ཆེ་ཕ་གིའི་ས་ཕ་ནས་ཕག་རི་དང་ཡམ་འབྲོག་བསམ་སྡིངས་དང་འདི་ཚོ་ཕེབས་ཚར་ནས་ལས་མན་ཇུའི་དམག་མི་དེ་ཚོ་དམག་ཤོར་ནས་ལས་རེད་བ། ད་དུང་བོད་ནས་འགྲོ་རོགས་མ་བྱས་ནས་ཕ་གི་སྐོར་ག་ས་དེ་ས་ཆ་དེ་བསྟན་རྒྱས་གླིང་དང་དེ་ཚོའི་དེ་མང་པོ་ཅིག་ནང་ལ་གབ་བསྡད་ནས་རེད་བ། ཨ་ནི་འགྲོ་རོགས་མ་བྱས། དེ་ནི་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གོར་ཁ་བར་བཞུགས་ཀྱི་ཐོག་ནས་ཨ་ནི་ཁོང་ཚོ་འགྲོ་རྒྱུ་བྱས། འགྲོ་བའི་སྐབས་དུ་ལམ་གྲོན་དེ་ཚོ་བོད་གཞུང་གིས་བཏང་ཡག་བྱས། རྒྱ་མི་བོད་ག་སོ་དབུས་གཙང་ཕྱོགས་ནས་མཐར་སྐྲོད་བཏང་ཡག་ལ། ཨ་ནི་རྒྱ་མིའི་དམག་མི་དེ་ཚོ་ཚོ་ཁག་གསུམ། ཚོ་ཁག་དང་པོ་གཉིས་པ་གསུམ་པ་ཟེར་རིམ་པས་བཞིན་འགྲོ་ཡག་ཐག་བཅད་པ་རེད། ཚོ་ཁག་དང་པོ་ཐོན་ཚར་གཉིས་པ་གསུམ་པ་དེ་ཚོ་འགྲོ་རོགས་མ་བྱས། དེ་འདྲ་ཟེར་ནས་རྒྱལ་བ་རིན་པོ་ཆེ་ག་རོ་ཆེ་བོད་ཀྱི་རྒྱལ་ས་ལྷ་ས་ལ་ཕེབས་མ་ཐུབ་ནས་བསམ་སྡིངས་དང་དེ་འདྲ་ལ་ཡ་ཏོག་ཙམ་ཟླ་བ་གཉིས་ཙམ་གསུམ་ཙམ་བཞུགས་རྒྱུ་ཁེལ་བ་རེད། མཐའ་མ་ཏག་ཏག་ཕ་གིར་ཕེབས་ནས་1913་ལོའི་གི་ད་གང་ལྟར་ད་ཆུ་གླང་ལོ་ཟེར་བ་དེ་ལ་ཡ་ཕེབས་ནས་དེ་ནས་དེང་སང་ང་ཚོའི་ལ་ཡ་བོད་རང་བཙན་གྱི་གསལ་བསྒྲགས་ཟེར་དེ་དུས་གནང་བ་རེད།